བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་འདི་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དོལ་རྒྱལ་ལམ་རྒྱལ་པོ་ཤུགས་ལྡན་ནི་འཇིག་རྟེན་ལས་འདས་པའི་སྲུང་མ་ཞིག་མ་ཡིན་པ་མ་ཟད། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པའི་དབང་གིས་བྱུང་བ་ཞིག་དང་། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བྱེད་མཁན་ཞིག་ཡིན་པ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་པ་རེད། འོན་ཀྱང་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོས་ཀྱིས་དོལ་རྒྱལ་འདི་སྟོན་པ་བཅོམ་ལྡན་འདས་ལས་ལྷག་པ་ཞིག་ཡིན་པའི་ངོས་འཛིན་བྱས་པའི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་དད་རང་དབང་དམ་དྲག་མཛད་ཀྱི་ཡོད་པའི་ཉེས་འཛུགས་དང་། ད་ག་ནང་བཞིན་གྱི་ད་ཞེ་ས་མ་ཞུས་པ་འདྲ་བྱས་ན་སྐྱབས་མགོན་རིན་པོ་ཆེ་གིས་རྫུན་བཤད་ཀྱི་འདུག་ལ་སོགས་པའི་གི་ད་ཅིག་འཛེམ་ཟོན་མེད་པའི་ཐོག་ནས་སྐྱོན་བརྗོད་དང་མཚན་སྨད་འདུག་ཞུ་བསྡད་ཀྱི་ཡོད་རེད། ད་འདི་གི་འཛམ་གླིང་མི་མང་ལ་ཡང་ང་ཚོའི་གི་བོད་བརྒྱུད་ནང་བསྟན་ཟེར་ཡ་འདི་ལྷ་གསོལ་ཀླུ་གསོལ་གྱི་བྱེད་སྒོ་ལྟ་བུའི་གི་ཚོར་སྣང་ངན་པ་ཞིག་འདུག་ཞེས་བསྐྲུན་བསྡད་ཀྱི་ཡོད་རེད། ད་རིང་ང་ཚོ་རེས་གཟའ་པ་སངས་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་མི་མང་དགེ་ལུགས་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ནོར་བུ་དོན་ལྡན་ལགས་གཉིས་དང་མཉམ་དུ་དོལ་རྒྱལ་གྱི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡང་དོལ་རྒྱལ་གྱི་བྱུང་རིམ་གང་འདྲ་ཡིན་མིན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མ་དོལ་རྒྱལ་བསྟེན་གསོལ་གནང་ཡོད་ཀྱང་ད་ཕྱིས་སུ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་ལ་ཡང་གཟིགས་ནས་དོལ་རྒྱལ་བསྟེན་གསོལ་འདི་མཚམས་འཇོག་གནང་བའི་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་གྱི་ད་དོལ་རྒྱལ་བསྟེན་གསོལ་འདི་ལ་ཡང་ལངས་ཕྱོགས་གང་འདྲ་ཞིག་འཛིན་གྱི་ཡོད་མེད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་བསྟེན་གསོལ་ལ་ཡང་བཀག་འགོག་གནང་ཡོད་དམ་མེད། དོལ་རྒྱལ་བསྟེན་གསོལ་གྱི་རྙོག་དྲ་འདི་ཆོས་དད་རང་དབང་དང་འབྲེལ་བའི་གི་གནད་དོན་ཞིག་རེད་དམ་མ་རེད། ད་འདི་ཚོའི་ཐོག་ལ་ཡང་དེ་རིང་ང་ཚོ་འདུག་ཞེས་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་ཀ་ཐོག་མ་འདི་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་ཚོའི་དྲི་བ་དང་པོ་འདི་ཨ་ནི་ག་རེ་ཡིན་ཞུ་བ་རེད་ཞེ་ན། དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ཞུ་གི་ཡིན། ད་རྩ་བའི་ད་ལྟ་ཅིག་དོལ་རྒྱལ་བསྟེན་ན་མ་འགྲིག་པའི་གི་གནས་ཚུལ་འདི་ཅིག་ཉེ་ཆར་བྱུང་བ་དེ་འདྲ་གང་ཡང་མ་རེད། ད་འདི་གནས་ཚུལ་འདི་ཐོག་མ་༸གོང་ས་སྐུ་ཕྲེང་ལྔ་པ་སྐུ་དུས་ནས་བྱུང་བའི་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡོད་དུས་ཐོག་མ་འདི་ལ་ཡང་ཅིག་ལོ་རྒྱུས་ཐོག་ནས་བཤད་པ་རེད་ཞེ་ན། དོལ་རྒྱལ་གྱི་བྱུང་རིམ་འདི་ག་འདྲ་རེད། དོལ་རྒྱལ་ཟེར་ན་ག་འདྲ་ཅིག་རེད། ད་ཅིག་ངོ་བོ་ག་འདྲ་ཡིན་མིན་འདིའི་སྐོར་ལ་ཡང་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་ལགས། གོང་ནས་གསུངས་པ་ནང་བཞིན་ད་དོལ་རྒྱལ་དེ་ཉེ་དུས་ནས་བྱུང་བ་ཅིག་མ་ཡིན་པ་དང་། ཁོ་ལོ་རྒྱུས་ཀྱི་ཐོག་ནས་རྩོད་རྙོག་ཡོད་བསྡད་པ་ཅིག་དང་། ལོ་རྒྱུས་ཀྱི་ཐོག་ནས་ཁོ་ཕན་ཐོགས་མེད་བསྡད་པ་ཅིག་བསྟན་པ་དང་། ལྷག་པར་དུ་ཨ་ནི་བོད་གཞུང་གི་ཆབ་སྲིད་ཚང་མ་ལ་ཅིག་ཁོ་ཕན་ཐོགས་མེད་བསྡད་པའི་གནས་སྟངས་ཅིག་ལོ་རྒྱུས་ཀྱི་ཐོག་ན་གླེང་སློང་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་དོལ་རྒྱལ་གྱི་བྱུང་རབས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་བྱས་ཙང་ད་དང་པོ་དོལ་རྒྱལ་གྱི་བྱུང་རབས་ཀྱི་ཐོག་ནས་བླངས་པ་ཡིན་ན། ཨ་ནི་དོལ་རྒྱལ་ཟེར་མཁན་དེ་ད་ཕྱི་ལོ་1656ནས་འགོ་བཙུགས་བྱས། དེ་ནས་མར་བྱས་བྱས་ད་ལོ་ཕྱི་ལོ་2014གི་ལོ་འདིའི་བར་དུ་ད་ལོ་གྲངས་358ཅིག་ཕྱིན་པའི་ལོ་རྒྱུས་ནང་ལ་ད་སྐོར་ར་བརྒྱབ་བསྡད་པ་ཅིག་རེད་ཤག་དེའི་ནང་ལ་ཡང་གླེང་རྙོག་མང་པོ་ཡོད་བསྡད་པ་ཅིག་རེད་ཤག་ཁོ་དང་པོ་འགོ་འཛུགས་དུས་ཀྱི་ལོ་རྒྱུས་ད་ཅིག་མདོར་བསྡུས་འདྲ་བོ་ཅིག་ར་འཕྲོད་དགོས་ངེས་ཅིག་ཞུ་བ་ཡིན་ན། རྒྱལ་བ་ཡོན་ཏན་རྒྱ་མཚོ་1616ལ་སྐུ་མྱ་ངན་ལས་འདས་པའི་རྗེས་ལ། ཕྱི་ལོ་1617ལ་ཨ་ནི་ལྷོ་ཁ་འཕྱོངས་རྒྱས་ལ་ཨ་ནི་གོང་ས་ལྔ་པ་ཆེན་པོ་སྐུ་འཁྲུངས་གནང་བ་རེད། དེ་དང་མཉམ་དུ་དེ་ནས་ལོ་རྒྱལ་བ་ཡོན་ཏན་རྒྱ་མཚོ་མྱ་ངན་ལས་འདས་པའི་ལོ་བཞི་པ་ལ་ཨ་ནི་སྟོད་ལུང་ལ་གད་ཁ་ས་ཟེར་ས་དེ་ལ་ཨ་ནི་ད་ལྟ་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ཡིན་པར་ཡང་སྒྲོ་བཏགས་པའི་ལག་ཨ་རྒྱས་ཟེར་དེ་གི་བུ་གཅིག་འཁྲུངས་པ་རེད། བྱས་ཙང་ད་ལག་ཨ་རྒྱས་ཀྱི་ཨ་ནི་ཁོང་གི་བུ་དེ་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ཡིན་ཟེར་བྱས། དུས་སུ་ད་ཕར་ཅིག་བླ་མ་ཆེན་པོ་དང་དེ་ཚོ་ལ་ད་ཁོའི་རྨི་ལམ་དང་དེ་ཚོ་གི་སྐབས་ལ་ཨ་ནི་དེ་འདྲའི་དེ་འདྲའི་མང་པོ་ཅིག་ཡོང་གི་འདུག་རྒྱལ་བ་ཡོན་ཏན་རྒྱ་མཚོ་མཚན་ལམ་དུ་སླེབས་བྱས་ང་གནས་ཚང་གཡར་རོགས་ཟེར་ལ་སོགས་པ་དེ་འདྲའི་གི་སྐད་ཆ་ཡོང་གི་འདུག་ཟེར་གྱི་ཨ་ནི་ལོ་རྒྱུས་ཐོག་ལ་འདུག་སེ་རེད་ཤག་ད་ཡིན་པ་ཡིན་ན་ཡང་དེ་དུས་ད་ང་ཚོའི་འགྲོ་སྟངས་ཀྱི་ཐོག་ནས་པཎ་ཆེན་བློ་བཟང་ཆོས་རྒྱན་དང་གླིང་མི་ཞབས་དྲུང་རིན་པོ་ཆེ་རྣམ་པ་གཉིས་ལ་ཞུས་བྱས་མཐའ་དོན་རེ་འབྲིང་ལ་ཇོ་བོ་འཇམ་དཔལ་རྡོ་རྗེ་གི་དྲུང་ནས་གསལ་འགྲེལ་གནང་བྱས་ཨ་ནི་མཐའ་དོན་ད་ལྟ་གད་ཁ་ས་ལ་འཁྲུངས་པ་དེ་དང་འཕྱོངས་རྒྱས་ལ་འཁྲུངས་པ་དེ་གཉིས་ཡོད་པའི་ཐོག་ནས་སྤྲུལ་སྐུ་ངོས་འཛིན་བྱས་པའི་སྐབས་ལ་གོང་ས་ལྔ་པ་ཆེན་པོ་འཕྱོངས་རྒྱས་ལ་འཁྲུངས་པ་གོང་ས་ལྔ་པ་ཆེན་པོ་དེ་ད་ག་རང་ལ་གཏན་འཁེལ་གནང་བ་རེད། དེའི་ཐོག་ནས་གོང་ས་ལྔ་པ་ཆེན་པོ་དང་ལག་ཨ་རྒྱས་ཀྱི་བུ་དེ་གཉིས་ཀྱི་བར་ལ་གནས་སྟངས་ཅིག་བྱུང་བསྡད་པ་ཅིག་རེད་ཤག་གང་ལྟར་ཀྱང་དེའི་རྗེས་ནས་ལག་ཨ་རྒྱས་ཀྱི་ད་ཁྲི་ལ་བརྟེན་ནས་ང་ཚོ་གོང་ས་ལྔ་པ་ཆེན་པོའི་གསུང་གི་ནང་ན་ཡོད་བཞག་པ་དེ་རེད། ལག་ཨ་རྒྱས་ཀྱི་ཁྲི་ལ་བརྟེན་ནས་ཨ་ནི་སྤྲུལ་སྐུ་ བསོད་ནམས་དགེ་ལེགས་དཔལ་བཟང་པོའི་ད་ཡང་སྲིད་རྫུན་མ་ཨ་ནི་སྨོན་ལམ་ལོག་པའི་ལམ་དུ་སོང་བ། ཨ་ནི་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ་བསྟན་པ་དང་འགྲོ་བ་ལ་འཚེ་བ་ཆེན་པོ་ཆགས་པ་རེད་ཟེར་གྱི་ད་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཀྱང་དེ་འདྲའི་གི་ཐོག་ནས་ཡང་སྲིད་ངོས་འཛིན་གྱི་སྟེང་གི་སྐབས་ནས་བྱས་ནས་གོང་ས་ལྔ་པ་ཆེན་པོ་དང་ཅིག་རྟེན་འབྲེལ་གྱི་ཐོག་ནས་མ་ལེགས་པའི་གནས་སྟངས་ཅིག་བྱུང་བ་རེད། ཕྱིས་སུ་ད་སྤྲུལ་སྐུ་བསོད་ནམས་དགེ་ལེགས་ཀྱི་ཡང་སྲིད་དུ་ངོས་འཛིན་བྱས་རྗེས་ད་ངོས་འཛིན་དེ་ཡང་ཧ་ཅང་གི་ཅིག་ཐག་གཅོད་རང་བཞིན་ཅན་ཅིག་དང་ངེས་པར་ཡོད་པ་ཅིག་ཆགས་ཡོད་མ་རེད། ད་དེ་འདྲའི་གནས་སྟངས་ཀྱི་ཐོག་ནས་མར་ཡོང་དུས་སྐབས་ལ་ཨ་ནི་སྤྲུལ་སྐུ་ད་གྲགས་པ་རྒྱལ་མཚན་ཟེར་གྱི་ཨ་ནི་མིང་འདུག་སེ་ཐོགས་རེད། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་དགུང་ལོ་38་ཀྱི་སྐབས་ལ་རིམས་ནད་བྱུང་བྱས་རྗེས་ཨ་ནི་འདུག་སེ་བྱས་ནས་ཨ་ནི་སྐུ་མྱ་ངན་ལས་འདས་པའི་གནས་ཚུལ་ཅིག་བྱུང་བ་རེད། ད་དེ་དུས་སྐབས་ལ་ཨ་ནི་སྐུ་མྱ་ངན་ལས་འདས་སྐབས་ལ་མོ་ལ་ཨ་ནི་ཅིག་ཧ་ཅང་བཀྲ་མི་ཤིས་པའི་རྟགས་མཚན་མང་པོ་བྱུང་བྱས་གོང་ས་ལྔ་པ་ཆེན་པོ་གདན་འདྲེན་ཞུས་བྱས་ཨ་ནི་གོང་ས་ལྔ་པ་ཆེན་པོས་ངོ་བར་ཆད་ཀུན་སེལ་ཨ་ནི་མགོན་པོ་གི་རྗེས་གནང་གནང་ཡ་ལ་སོགས་པ་དེ་འདྲས་བྱས་པ་རེད་དེ། ད་ཕན་མ་ཐོགས་ནས་ཨ་ནི་སྐུ་གྲོངས་པ་དང་བཀྲ་མི་ཤིས་པའི་རྟགས་མཚན་མང་པོ་ཅིག་བྱུང་བསྡད་པའི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད། དེའི་ཡར་སྔོན་གྱི་གནས་སྟངས་ཀྱི་ནང་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་སྐུ་ཚ་དང་དེ་འདྲས་ཀྱི་ཐོག་ནས་ང་ཚོའི་དགའ་ལྡན་ཕོ་བྲང་གཞུང་དང་དེ་འདྲས་ཀྱི་ཐོག་ལ་ཡང་ཅིག་མ་ལེགས་པའི་གནས་ཚུལ་མང་པོ་ཅིག་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་བཞག་པ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡོད་པ་ཅིག་རེད་བསྡད་ཤག་ད་དེ་ནས་སྐུ་མྱ་ངན་ལས་འདས་པའི་རྗེས་ཀྱི་སྐུ་གདུང་དེ་ཨ་ནི་མཆོད་ཁང་དུ་ཕར་གཤེགས་བྱས་གཤེགས་ཡོང་དུས་སྐབས་ལ་ཡང་བཀྲ་མི་ཤིས་པའི་གནས་ཚུལ་མང་པོ་ཅིག་བྱུང་བྱས། ད་གནས་ཆུང་ཆོས་རྒྱལ་ཆེན་པོའི་ཨ་ནི་བཀའ་ལུང་ལ་བརྟེན་བྱས་ད་དེ་གི་སྐུ་ཆས་དང་ཨ་ནི་སྐུ་གདུང་གི་ཤིང་སྒྲོམ་དང་དེ་ཚོ་ཚང་མ་སྐྱིད་ཆུ་ལ་ཕར་ད་ཆུ་ལ་བསྐུར་བྱས་ད་དེ་བྱེད་དགོས་ཡ་གི་གནས་ཚུལ་བྱུང་བྱས། ད་དེ་མར་ཆུ་ལ་ཁུར་བྱས་མར་འགྲོ་དུས་སྟོད་ཁྱིམ་གྱི་ལུང་པ་ཟེར་ཡ་གི་ས་ཆ་དེ་གནས་གཞི་ཆགས་བྱས་ད་དེ་འདྲའི་གི་གནས་སྟངས་དེ་བྱུང་བ་རེད། བྱས་ནས་ཨ་ནི་དེའི་བར་ལ་ཡང་ཅིག་བསྟན་པ་དང་འགྲོ་བ་ལ་འཚེ་བར་བྱེད་པའི་ཅིག་རྟགས་དང་མཚན་མ་མང་པོ་ཅིག་བྱུང་བྱས་ད་དེ་འདྲའི་གནས་ཚུལ་བྱུང་ཤག་རྗེས་ལ་ལོ་17་ཙམ་གྱི་རྗེས་ལ་ཨ་ནི་གོང་ས་ལྔ་པ་ཆེན་པོས་ཐུགས་བརྩེ་བ་ཆེན་པོས་གཟིགས་པ་གནང་བྱས་ཨ་ནི་སྟོད་ཁྱིམ་གྱི་ལུང་པ་གི་ཁ་དེ་ལ་ཨ་ནི་ཁང་གསར་བརྩིགས་བྱས་ད་དེ་ལ་ཁོ་འཁོར་ས་གི་གནས་གཞི་ཅིག་བརྩིགས་བྱས་ད་དེའི་ནང་ལ་ཨ་ནི་གནས་བྱས་ནས་བསྡད་པ་ཅིག་རེད་བསྡད་ཤག་ད་དེ་ཡིན་པ་ཡིན་ན་ཡང་ཁོ་ད་དོལ་རྒྱལ་གྱི་ཆོ་འཕྲུལ་འདྲ་མི་འདྲ་བསྟན་བྱས་ད་གནས་ཚུལ་འདྲ་མི་འདྲ་ཅིག་ཡོང་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་གོང་ས་ལྔ་པ་ཆེན་པོས་ད་གཟིགས་པ་ཆེན་པོ་དང་ད་དེ་འདྲའི་གི་ཐོག་ནས་ད་ཁོང་གིས་མཚམས་ཁང་གཉིས་དང་སྒྲུབ་ཁང་བརྒྱད་ལ་སོགས་པ་བརྩིགས་བྱས་ཨ་ནི་དོལ་རྒྱལ་དེ་ཨར་ལ་གཏད་པ་དང་དེ་ནང་བཞིན་གྱི་ཨ་ནི་སྲེག་པ་ཧོམ་གྱི་ལས་སྦྱོར་ལ་བརྟེན་ནས་ཨ་ནི་ལས་སྦྱོར་མང་པོ་གནང་བྱས་ད་དེ་དུས་སྐབས་ལ་རྟགས་མཚན་མང་པོ་བྱུང་བྱས་ད་ལོ་ངོ་40་ཙམ་གྱི་རིང་ལ་སྐྲག་ཡ་འགུལ་ཡ་མེད་བསྡད་པའི་གནས་ཚུལ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་དེའི་རྗེས་ནས་ཨ་ནི་ས་སྐྱ་དང་དེ་བ་ལ་ཡང་ཅིག་སྐྲག་འགུལ་ཡོད་བསྡད་པའི་གནས་སྟངས་ཅིག་དང་ཡང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཡོང་བསྡད་པ་ཅིག་རེད་ཤག་ད་དང་པོ་འགོ་འཛུགས་ཀྱི་བྱེད་དུས་ཀྱི་སྐབས་ནས་བཟུང་སྟེ་ཨ་ནི་གོང་ས་སྐུ་ཕྲེང་ན་རིམ་དང་ཨ་ནི་དགའ་ལྡན་ཕོ་བྲང་གཞུང་དང་ཨ་ནི་ཁོ་ཅིག་རྟགས་དང་རྟེན་འབྲེལ་མ་ལེགས་པ་ཅིག་དང་བཀྲ་མི་ཤིས་པའི་གནས་ཚུལ་མང་པོ་ཅིག་བྱུང་བསྡད་པའི་གནས་ཚུལ་ཅིག་ཆགས་བསྡད་ཤག་ལགས། ལགས་སོ། དེ་ནས་ཆོས་རིག་དྲུང་ཆེ་ལ་དྲི་བ་ཞུ་ཅིག་ལ་ཡ་ད། 1975་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་སྔ་དོལ་རྒྱལ་བསྟེན་གསོལ་གནང་ཡ་དེ་ད་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་ལ་གཟིགས་བྱས་སྐུ་སྒེར་གྱི་དོལ་རྒྱལ་བསྟེན་གསོལ་དེ་ཚོ་མཚམས་འཇོག་གནང་བ་རེད། ད་ག་ནང་བཞིན་1978་ལོ་ལ་ཡ་ད་རྒྱ་ཆེ་བོད་རིགས་མང་ཚོགས་ལ་ཡ་ད་དོལ་རྒྱལ་བསྟེན་ན་ལམ་ནོར་བསྡད་ཡོད་པའི་གི་བཀའ་སློབ་ལམ་སྟོན་ཐོག་མ་འདུག་སེ་གནང་བ་རེད། ད་ངས་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་སྒེར་གྱི་དགོངས་གཞི་ག་རེ་ལ་བརྟེན་བྱས་དོལ་རྒྱལ་བསྟེན་གསོལ་འདི་མཚམས་འཇོག་གནང་བ་རེད། ད་ག་ནང་བཞིན་གྱི་མང་ཚོགས་ལ་ཡ་འདུག་སེ་བཀའ་སློབ་གནང་བ་རེད། ད་འདིའི་སྐོར་ལ་ཡ་ཞུས་ན་སྐྱབས་མགོན་རིན་པོ་ཆེ་གིས་ད་དགོངས་པ་ཆེ་བཞེས་ཀྱི་ཐོག་ནས་བོད་བསྟན་པ་དང་ཆབ་སྲིད་གཉིས་ཀྱི་ཐོག་ལ་དགོངས་ནས་ད་གཙོ་ཆེ་ཤོས་རེད་དེ། དེའི་ཐོག་ནས་ནི་ད་དོལ་རྒྱལ་བསྟེན་གསོལ་མཚམས་འཇོག་གནང་ཡ་དེ་དགོངས་པ་དེ་བཞེས་ཡོད་རེད་བསམ་གྱི་འདུག་དེའི་ཐོག་ནས་ད་རྩ་བའི་ག་རེ་ཟེར་ན་ང་རང་ཚོ་མར་རྒྱལ་དབང་རིམ་བྱོན་གྱི་ཅིག་བརྩིས་པ་ཡིན་ན་རྒྱལ་དབང་སྐུ་ཕྲེང་དགེ་འདུན་གྲུབ་པ་ནས་མར་བཟུང་ནས་ཨ་ནི་ད་ལྟའི་སྐུ་ཕྲེང་14་པའི་བར་ལ་ཡ་དཔལ་ལྡན་ལྷ་མོ་ད་རྩེ་ཞིག་ཏུ་རྩ་བའི་བས་ད་ག་རང་རྒྱུན་ལྡན་གྱི་ད་ཅིག་འབྲེལ་ལམ་ཆེན་པོ་ཞིག་ཡོད་བསྡད་པ་ཅིག་ད་དངོས་ཡོད་གནས་ཚུལ་ཆགས་ཡོད་རེད། དེ་དང་མཉམ་དུ་ལ་ང་རང་ཚོ་གི་ད་ལྟ་ད་བོད་བསྟན་པ་ཆབ་སྲིད་ཀྱི་སྲུང་མའི་ནང་ནས་ད་གཙོ་བོ་དེ་ནི་བསྟན་སྲུང་དམར་ནག་གཉིས་ཟེར་ནས་ཨ་ནི་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་གཉིས་ལ་ཡ་ད་ང་ཚོས་སོ་སོའི་གི་ད་ནམ་རྒྱུན་དུ་བ་ག་རེ་སྡོང་གྲོགས་ག་རེ་ཞུ་དགོས་ན་དེ་ཞུ་དགོས་རེད། དེ་འདྲའི་གི་ཆ་ནས་ང་ཚོ་འབྲེལ་བ་ཅིག་ཆགས་པའི་ཐོག་ནས་ཕལ་ཆེར་དེ་ཅིག་གནང་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་དེའི་ཐོག་ནས་ད་ ད་ད་ལྟ་སྐུ་མདུན་གྱིས་ཨ་ནི་འདི་གནང་ཡ་དེ་སྐབས་དེ་ལ་ཡ་ད་ཅིག་སྐུ་མདུན་བསྟེན་གནང་ཡ་དེ་ཡང་ཁོ་ཅིག་བོད་ནང་ལ་ཡ་ད་སྐུ་ངལ་མང་པོ་ཞིག་འཕྲད། ཆབ་སྲིད་ཀྱི་དེ་འདྲས་བྱེད་དུས་སྐབས་དེ་ད་གྲོ་མོ་ལ་ཕེབས་བྱས། ཨ་ནི་དེའི་སྐབས་དེ་ང་ཚོ་དེ་འདྲས་ཞིག་སྐུ་ངལ་ཞིག་འཕྲད་ནས། ད་དེ་དུས་ཨ་ནི་དེ་འདྲས་ཞིག་བཀའ་ལུང་ཞུས་པ་ཞིག་ཐོག་ནས། དེ་ནི་སྐབས་དེ་ནས་མར་བྱས་བྱས་དེ་ནི་སྐྱབས་མགོན་རིན་པོ་ཆེ་ད་70་གྲངས་ད་རྒྱ་གར་ལ་ཕེབས་ནས་75་དེ་འདྲའི་གཡས་གཡོན་བར་དུ་དོལ་རྒྱལ་བསྟེན་པ་རེད་ཅེས་བལྟས་ཚུལ་ཞིག་ད་ཕལ་ཆེར་དངོས་ཡོད་གནས་ཚུལ་ཆགས་བསྡད་རེད། ཡིན་ནའི་ད་གཙོ་ཆེ་ཤོས་དགོངས་པ་ཆེ་ཤོས་ཀྱི་ང་རང་ཚོའི་བོད་བསྟན་པ་ཆབ་སྲིད་རང་ལ་དམིགས་ནས་ཨ་ནི་འདི་གནང་བ་འདི་ད་གསལ་པོ་ཡིན་པ་འདི་ཆགས་བསྡད་རེད། འདི་ཆགས་པ་གཞིར་བཟུང་གིས་ཨ་ནི་བོད་མི་ནང་ལ་ཡང་ག་རེ་བཀའ་གནང་ཡོད་ཟེར་ན། ད་འདི་བསྟེན་པ་ཡིན་ན་སྤྱི་སྒེར་གཉིས་ཀྱི་ཐོག་ནས་སྐབས་འདི་བཀའ་གནང་ཡོད་ཟེར་ན། ད་ང་ཚོ་སྤྱི་པ་ཨ་ནི་ཚོགས་པ་ཁག་རེད། དགོན་སྡེ་ཁག་རེད། ད་མང་སྤྱི་ཚོགས་ད་འདིའི་ཐོག་ལ་ཡང་ཁོ་འགལ་རྐྱེན་ཆེན་པོ་ཞིག་འཕྲད་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ད་གསལ་པོ་ལམ་སྟོན་གནང་ཡོད་རེད། གནང་པ་ནང་བཞིན་གྱི་དམ་དྲག་ཏན་ཏན་གནང་ཡོད་རེད། ཡིན་ན་ཡང་སྐབས་དེ་ཡང་ད་ལྟ་ཁོ་རང་ཚོ་གི་ཡང་འགྲེལ་བཤད་རྒྱག་དེ་ཏག་ཏག་བསྡད་ཡོད་མ་རེད། ག་ཟེར་ན་སྐྱབས་མགོན་རིན་པོ་ཆེ་དེའི་སྐབས་དེ་ནས་ཡང་དེ་འདྲའི་བཀག་སྡོམ་ཟེར་ཡོང་དུས་རྩ་བ་ཉིད་ནས་གནང་ཡོད་མ་རེད། བཀག་སྡོམ་གནང་ཡ་ལ་གོ་སྒྲིག་གནང་ཡ་གལ་དེ་ཆགས་ཀྱི་ཡོད་མ་རེད་གསུངས་འདུག་ག་ཟེར་ན་སྐུ་མདུན་ནས་དེ་དུས་སྐབས་དེ་ལ་ཡང་མི་ཆོས་དད་རང་དབང་ཡོད་མ་རེད། དེ་ངས་བཀག་གི་ཡིན་ཟེར་རྩ་བ་ཉིད་ནས་གསུངས་ཡོད་མ་རེད་བསམ་གྱི་འདུག་དེ་ཡང་ཁོ་མང་ཚོགས་ཀྱིས་དམ་དྲག་གནང་ཚུལ་དེ་དང་བཀག་སྡོམ་གནང་ཚུལ་གྱི་བར་ལ་ཡང་གསལ་པོ་མཁྱེན་པ་ཡིན་ན་ཨ་ནི་དེ་གནད་འགག་ཅིག་ཆགས་ཀྱི་མེད་འགྲོ་ཟེར་འོ་དེ་ཞུ་ཡ་ཡིན། ལགས་སོ། དེ་ནས་ད་དགེ་བཤེས་ལུང་པ་བློ་བཟང་ལགས་ལ་དྲི་བ་ཞུ་ཡ་ཅིག་ལ་ཡ། ད་ལྟ་གོང་དུ་ད་ལྟ་ཆོས་རིག་དྲུང་ཆེ་གིས་གསུངས་པ་ནང་བཞིན་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་དོལ་རྒྱལ་བསྟེན་གསོལ་གནང་ཡ་འདི་མཚམས་འཇོག་བྱེད་ཡ་འདི་ཅིག་བོད་བསྟན་སྲིད་དང་ཅིག་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད་ར། ཅིག་བསྟན་སྲིད་ལ་གནོད་ཀྱི་ཡོད་རེད་ཟེར་འདི་གསུངས་སོང་། ད་དོལ་རྒྱལ་བསྟེན་གསོལ་གནང་ཡ་འདི་དང་བོད་བསྟན་སྲིད་གཉིས་བར་ལ་ཡ་ཅིག་ད་ཅིག་འབྲེལ་བ་ཆགས་སྟངས་འདི་ག་འདྲ་ཆགས་པ་འདི་བསྟེན་པ་རེད་ཟེར་ན་ཅིག་གནོད་སྟངས་འདི་ག་འདྲ་ཡིན་མིན་འདི་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་ངས་གོང་ནས་ཞུས་པ་ནང་བཞིན་གྱི་དོལ་རྒྱལ་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་སྐུ་ཕྲེང་ན་རིམ་དང་ལྷག་པར་དུ་ད་དགའ་ལྡན་ཕོ་བྲང་གི་གཞུང་དང་གཞུང་གི་ཆབ་འབངས་དང་བཅས་པ་ལ་ཅིག་གནོད་འཚེ་ཅན་གྱི་གནས་སྟངས་མང་པོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ད་མང་པོ་ཡོད་རེད། ད་ང་ཚོ་འདི་དུས་ཚོད་མེད་ཙང་གླེང་ཡག་གི་དེ་མི་འདུག་ད་ཡིན་ན་ཡང་དོལ་རྒྱལ་བསྟེན་གསོལ་བྱས་པ་དེ་གིས་བོད་བསྟན་པ་དང་བོད་ཆབ་སྲིད་ལ་ཅིག་གནོད་སྟངས་འདྲ་བོ་ག་འདྲ་རེད་ཟེར་དུས། བོད་བསྟན་པ་ལ་གནོད་སྟངས་དེ་ང་ཚོ་ག་འདྲ་སེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་སྲས་འཁྱམ་པོ་ཟེར་གྱི་ད་དོལ་རྒྱལ་དེ་བར་མཚམས་ཅིག་ནས་བདག་པོ་མེད་བསྡད་ནས་ལ་ཨ་རྒྱལ་གྱི་སྲས་ག་ས་ག་བ་ལ་འཁྱམས་བསྡད་ནས་ཨ་ནི་ས་སྐྱ་ནང་ལ་ཏོག་ཙམ་ཅིག་གཏོར་བསྔོས་ཀྱི་ཚུལ་དུ་སྦྱིན་པ་བཏང་ས་གི་འབྱུང་པོ་ཅིག་གི་གནས་བབ་ཆགས་བསྡད་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་ཁོ་བསྟན་པ་ལ་གནོད་པའི་འགག་རྩ་དེ་ག་བ་ཐུག་བསྡད་ཡོད་རེད་ཟེར་ན། དེ་འདྲའི་གི་འབྱུང་པོ་སེམས་ཅན་མི་སྲུན་པ་ཅིག་སྐྱབས་གནས་མཐར་ཐུག་ལ་བརྩིས་པ་ཡིན་ན། སངས་རྒྱས་ཀྱི་ཆོས་ཀྱི་འཇུག་སྒོ་གི་སྐྱབས་འགྲོ་ཚད་ལྡན་ཅིག་མ་སྦྱོང་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་བསྟན་པ་དང་ཨ་ནི་བསྟན་པ་གི་བཤད་སྒྲུབ་ཀྱི་རྣམ་གཞག་དེ་ཚོ་ཆ་ཚང་ཅིག་འགག་འགྲོ་གི་ཡོད་རེད། བྱས་ཙང་སྐྱབས་འགྲོ་གི་ཐོག་ནས་ཕྱི་ནང་གི་ཁྱད་པར་ཅིག་བཤད་ཡོང་དུས་སྐབས་ལ། མཉམ་མེད་ཇོ་འབྲོམ་ཡབ་སྲས་ནས་བྱས་ནས་ཨ་ནི་ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོས་འཇལ་དགོས་པ་ཅིག་གསུང་གི་ཡོད་རེད། བྱས་ཙང་སྐྱབས་སུ་འགྲོ་ས་གི་ཡུལ་མ་ནོར་བ་ཅིག་དགོས་ཀྱི་ཡོད་དུས་སྐབས་ལ། ཨ་ནི་དོལ་རྒྱལ་དེ་དམ་སྲི་འབྱུང་པོ་ཅིག་ཡིན་ཙང་སྐྱབས་གནས་མཐར་ཐུག་ལ་བརྩི་མི་རུང་བའི་གནས་སྟངས་དེ་དེ་འདྲའི་ཆགས་བསྡད་ཡོད་རེད། དེ་སྔོན་མ་ནས་གོང་ས་ལྔ་པ་ཆེན་པོ་ནས་དེ་ད་ལྟ་ལ་ཐུག་པའི་བར་གྱི་སྐྱེས་ཆེན་དམ་པ་རིམ་བྱོན་གྱིས་དོལ་རྒྱལ་དེ་སེམས་ཅན་འབྱུང་པོ་ཅིག་ཡིན་པ་དང་། ཨ་ནི་ཁོ་དྲེགས་པ་ཅིག་ཡིན་པ་དེ་འདྲའི་ལ་ངོས་འཛིན་བྱས་པ་ཡིན་ཙང་། དེ་སྐྱབས་གནས་མཐར་ཐུག་ལ་བརྩིས་པ་ཡིན་ན་བསྟན་པ་ལ་གནོད་ཀྱི་ཡོད་རེད། མགོ་སྐྱབས་འགྲོ་ནས་གནོད་ཀྱི་ཡོད་པ་ཡིན་ཙང་མཇུག་དེ་མན་ཆད་དེ་ཨ་ཅང་ཅང་ད་མེད་མ་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྷག་པར་དུ་གོང་ས་ལྔ་པ་ཆེན་པོའི་གསུང་གི་ནང་ལ། ད་གིན་གོང་ནས་གསུངས་པ་ནང་བཞིན་གྱི་དམ་མིན་དམ་འཛིན་དྲེགས་པ་རྒྱལ་མཚན་ཞེས་སྨོན་ལམ་ལོག་པས། ད་ཨ་ནི་དབང་གིས་ངོ་བོ་དམ་སྲི་ལ་སྐྱེ་བ་བླངས་པ་དེ་བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཞེས། བསྟན་དང་འགྲོ་བ་ལ་འཚེ་བར་བྱེད་མཁན་གྱི་འབྱུང་པོ་ཅིག་སྐྱབས་གནས་མཐར་ཐུག་ལ་བརྩིས་པ་ཡིན་ན་བསྟན་པ་ལ་གནོད་ཀྱི་ཡོད་རེད། དེ་གཅིག་རེད། ད་ཆབ་སྲིད་ལ་གནོད་སྟངས་དེ་སྔ་མ་དེ་དུས་སྐབས་ནས་གོང་ས་ལྔ་པ་ཆེན་པོའི་སྐབས་ནས། དགའ་ལྡན་ཕོ་བྲང་གི་གཞུང་དང་རྟགས་དང་རྟེན་འབྲེལ་མ་ལགས་པའི་གནས་སྟངས་མང་པོ་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ། ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་གི་ནང་ལོགས་ལ་དགའ་ལྡན་ཕོ་བྲང་གཞུང་གི་ཆབ་སྲིད་དང་ཧ་ཅང་གི་མ་འཚམ་པའི་གནས་སྟངས་མང་པོ་ཅིག་ཡོང་བསྡད་པ་དེ་ལོ་རྒྱུས་ཀྱི་ཐོག་ནས་རེད། ད་དེ་ད་ལྟའི་ཆ་ལ་ཆབ་སྲིད་ལ་གནོད་སྟངས་དེ་ད་རྒྱ་ནག་གུང་ཁྲན་གཞུང་གིས་དོལ་རྒྱལ་ཤུགས་ལྡན་དེ་བེད་སྤྱད་ནས་བོད་མི་གི་འཐབ་ཕྱོགས་གཅིག་གྱུར་གྱི་འཐབ་རྩོད་ཀྱི་ དགོངས་པའི་ནུས་པ་དེ་ཁ་ཐོར་བཏང་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་དེའི་ཆ་ནས་ཡང་གནོད་ཀྱི་ཡོད་རེད། གཉིས་ནས་ཕྱོགས་གཞན་ཅིག་ནས་དོལ་རྒྱལ་དེས་དགེ་ལུགས་པའི་བསྟན་སྲུང་ཡིན་ཟེར་གྱི་ཁ་ལ་འཁྱེར་ནས། རྙིང་མ་གི་ཆོས་ཞུ་ཡ་དང་ཆོས་བརྒྱུད་གཞན་གྱི་བླ་མ་བསྟེན་ཡ་ལ་སོགས་པ་དེ་འདྲས་ལ་གནོད་བྱེད་བྱེད་ཡ་གི་ཡང་ཁོ་གནས་ཚུལ་མང་པོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ར་འཕྲོད་ཡོང་གི་ཡོད་རེད། བྱས་ཙང་དེ་བསྟན་པ་ཡིན་པ་ཡིན་ན་ང་ཚོས་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་རྡོག་རྩ་ཆིག་སྒྲིལ་ཡོང་ཡ་དང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་བཤད་སྒྲུབ་ཀྱི་བསྟན་པ་ཡོངས་རྫོགས་ཀྱི་འཛིན་སྐྱོང་བྱེད་ཡ་ལ་ཡང་བསྟན་འཛིན་གྱི་སྐྱེས་བུ་ཚོ་ནང་མ་མཐུན་པ་དང་ཐུགས་ནང་མ་ཕྱིན་པའི་གནས་ཚུལ་ཅིག་གི་ཐོག་ནས་ཡོང་གི་ཡོད་པ་ཅིག་རེད་བསྡད་ཤག་ལགས་འོང་ལགས། ལགས་སོ། དེ་ནས་ཆོས་རིག་དྲུང་ཆེར་དྲི་བ་ཞུ་ཡ་ཅིག་ལ་ཡ་ད་ང་ཚོ་དོལ་རྒྱལ་བསྟེན་གསོལ་འདི་ལ་ཡ་ད་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་གཞུང་འབྲེལ་གྱི་ལངས་ཕྱོགས་འདི་ག་འདྲ་ཞིག་འཛིན་གྱི་ཡོད་རེད། ད་འདི་ད་ལྟ་ཞུ་ཞུ་རེད། གཙོ་ཆེ་ཤོས་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དགོངས་གཞི་གཞིར་བཟུང་གི་ཐོག་ལ་དེ་ནི་ང་ཚོས་ད་ཤར་བསྐྱོད་བྱེད་དགོས་ཡ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད་བསམ་འདུག་གཉིས་པ་དེ་ད་ལྟ་དགེ་བཤེས་ལགས་ཀྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་ད་རྒྱལ་བ་སྐུ་ཕྲེང་ལྔ་པ་ནས་མར་བྱས་ནས་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་མར་ཐུགས་འགན་བཞེས་པ་ནས་བྱས་ནས་ཨ་ནི་དོལ་རྒྱལ་གྱི་ད་དེ་འབྱུང་པོའི་གི་ཆ་ནས་ཨ་ནི་ཆབ་སྲིད་ལམ་དུ་མ་འགྲོ་ཡ་གི་ད་ཁོ་གི་བྱ་བ་མང་པོ་ཞིག་བརྩམས་ད་བརྩམས་བཞིན་པ་དེ་དངོས་ཡོད་གནས་ཚུལ་གྱི་ར་སྤྲོད་མང་པོ་ཞིག་ད་བརྒྱུད་རིམ་མང་པོ་ཞིག་ནང་མར་གསལ་ཡོང་གི་ཡོད་ཙང་ད་འདི་ཚོ་ང་ཚོས་ཤེས་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གི་ད་ང་ཚོ་གི་ད་གང་ལྟར་འདི་བལྟས་ན་ཨ་ནི་ཕན་པ་ལ་གནོད་ཆེ་བ་ཅིག་ཡོད་པ་ཅིག་ད་ཚང་མས་ཀྱི་ཤེས་པ་བྱས་ནས་ཨ་ནི་དེ་གནང་དགོས་ཡ་དེ་ད་གཙོ་བོར་བཟུང་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དེ་ད་ལངས་ཕྱོགས་རུ་དེ་འདྲ་ཞིག་འཛིན་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནི་ཆོས་རིག་དྲུང་ཆེ་དྲི་བ་ཡང་བསྐྱར་ཞུ་ཡ་གཅིག་ལ་ཡ་ད་ལྟ་དོལ་རྒྱལ་རྗེས་འབྲང་པ་ཁོ་རང་ཚོ་ཁག་ཅིག་གིས་ད་ལྟ་དམངས་ཁྲོད་ཁ་བརྡ་ཟེར་ཡ་གི་ད་བརྙན་འཕྲིན་གྱི་ལེ་ཚན་ཅིག་ད་ལྟ་དྲ་ཐོག་ནས་འདུག་སེ་སྤེལ་བསྡད་འདུག་ར། དེའི་ནང་ལོགས་ལ་ཡ་ད་དོལ་རྒྱལ་རྗེས་འབྲང་པ་ཁག་ཅིག་གིས་ཁོང་ཚོའི་གི་བསམ་ཚུལ་འདྲ་བོ་དེ་ག་རེ་གསུང་གི་འདུག་ཞུ་བ་རེད་ཅེ་ན། ད་ཁོང་ཚོ་དོལ་རྒྱལ་བསྟེན་མཁན་ཡིན་པའི་རྒྱུ་མཚན་དུ་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་ཐོབ་སྐལ་ཏག་ཏག་རག་གི་མེད་པ་འདྲ་བོ་དང་། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཁོང་ཚོ་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་གཉིས་བར་ལ་དབྱེ་འབྱེད་དང་ཅིག་ད་ཅིག་འདྲ་མཉམ་གྱི་ཐོབ་ཐང་མེད་པ་དེ་འདྲས་ཀྱི་བསམ་ཚུལ་ཁག་ཅིག་ཁོང་ཚོས་ཀྱིས་བཤད་བསྡད་ཀྱི་འདུག་ར། ད་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་བལྟས་པ་རེད་ཅེ་ན་དེ་འདྲའི་རིགས་ཀྱི་གནས་ཚུལ་འདི་བོད་པའི་སྤྱི་ཚོགས་ནང་ཡོང་གི་ཡོད་རེད་ཡོང་གི་ཡོད་མ་རེད། ད་དེའི་དངོས་ཡོད་གནས་ཚུལ་བྱས་ན་ང་རའི་བལྟས་ད་སོ་སོའི་ཤེས་པའི་ཆ་ནས་བྱས་ན་ནི་རྩ་བ་ཉིད་ནས་བྱུང་ཡོད་མ་རེད་བསམ་གྱི་འདུག་ད་ལྟའི་དུས་ཁོ་རང་ཚོས་དེ་གལ་སྲིད་ད་བརྗོད་མཁན་ཅིག་ཡོད་པ་ཡིན་ན་ནི་ཁོ་རང་ཚོས་དོགས་པ་རྣམ་རྟོག་བསྐུལ་ནས་ད་བཤད་པ་རང་ཅིག་ལ་ང་ཚོས་ངོས་འཛིན་ཞུ་ཡ་རང་མ་གཏོགས་དེ་ང་ཚོས་མཐའ་གཅིག་ཏུ་ངོས་འཛིན་ཞུ་ཐུབ་མི་འདུག་ཞུ་ཡ་ཡིན། དེ་ག་རེ་ཡིན་ཟེར་ན་དཔེར་ན་ད་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོ་བཟུང་བའི་ཐོག་ནས་ཁྱབ་ཁོངས་སློབ་གྲྭ་ཁག་རེད། དགོན་སྡེ་གྲྭ་ཚང་ཁག་རེད། ཚོགས་པ་ཁག་རེད། གཞིས་ཆགས་ཁག་རེད། ག་བ་ཡིན་ན་འབྲེལ་ཡོད་སོ་སོ་ནས་ཨ་ནི་ཁྱོད་སློབ་ཕྲུག་ཡིན་ན་ཁྱོད་དོལ་རྒྱལ་བསྟེན་མཁན་གྱི་སྤུ་གུ་རེད། ཁྱོད་སློབ་གྲྭ་བསྡད་ཆོག་གི་མ་རེད་ཟེར་ནས་ཕུད་པ་ནི་རྩ་བ་ཉིད་ནས་ད་ལྟ་བར་དུ་བྱུང་མེད་པ་ཅིག་དངོས་ཡོད་གནས་ཚུལ་ར་སྤྲོད་གསལ་པོ་རུ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་དགོན་སྡེ་གྲྭ་ཚང་ནང་ལ་ཆ་ཡིན་ན་ཁྱེད་རང་དོལ་རྒྱལ་བསྟེན་གྱི་རེད་རྒྱུ་འགྲོ་དགོས་རེད་ཟེར་མཁན་ད་ལྟ་བར་དུ་ནི་འདི་འདྲའི་རིགས་བྱུང་བསྡད་ཡོད་མ་རེད་བསམ་གྱི་འདུག་ད་ག་ནང་བཞིན་གཞིས་ཆགས་ཅིག་ནང་ལ་ཡིན་ན་ཐོབ་སྐལ་གྱི་ཆ་ནས་ཆ་བཞག་ན་མི་མང་ནང་ལ་ཡང་ཁྱེད་རང་ང་ཚོ་བོད་མི་དེ་ཁུངས་དེ་ག་སོ་རེད། ད་ཁྱེད་རང་དོལ་རྒྱལ་བསྟེན་མཁན་ཡིན་པའི་ཆ་ནས་ནི་ཁྱེད་རང་གཞིས་ཆགས་ཐོབ་ཐང་མེད་འགྲོ་བར་ཟེར་རྩ་བ་ཡིན་ནི་ཞུས་གསུངས་ཡོད་མ་རེད་ལ། མི་མང་ངོས་ནས་ད་ལྟ་བར་དུ་དེ་འདྲ་ཞིག་བརྗོད་པ་ཅིག་ངས་ནི་རྩ་བ་ཉིད་ནས་གོ་གི་མི་འདུག་ལ། ཕལ་ཆེར་དེ་གནང་ཡོད་མ་རེད་བསམ་གྱི་འདུག་ད་དེའི་ཐོག་ལ་ང་ཚོས་ཀྱི་ད་དུང་ཁོ་རང་ཚོ་ལ་ཡང་ཐོབ་ཐང་ཕུལ་མེད་ཟེར་དེ་ད་ཏག་ཏག་ར་ཞིག་བསྡད་ཀྱི་ཨེ་ན་བསམ་གྱི་འདུག་དཔེར་ན་ང་ཚོའི་གི་རྒྱ་གར་ལ་བཙན་བྱོལ་བྱས་པའི་རྗེས་ལ་ད་བོད་མི་རྣམས་ལ་ཡང་ཨ་ནི་རྒྱ་གར་རུ་དེ་གནས་སྡོད་ཆོག་པའི་ད་དཔེར་ན་རྒྱ་གར་གཞུང་གི་ཨ་ནི་མི་ལུང་ད་རྒྱ་གར་མངའ་སྡེ་སོ་སོའི་ནང་ཟེར་ན་རེད། རྒྱ་གར་ནང་བསྡད་ཆོག་པའི་ཨ་ནི་ད་ཅིག་ཞུས་པ་ཡིན་ན་RC་དེ་ཚོའི་ཆ་བཞག་པ་ཡིན་ན་ཚང་མ་གཅིག་གྱུར་གནང་ཡོད་རེད་མ་གཏོགས་དེ་ལ་ཡ་གཅིག་ཁོང་ཚོ་བསྟེན་མཁན་རེད་མ་བསྟེན་མཁན་ལ་ཨ་ནི་དེ་འདྲས་བྱས་བྱས་པའི་དབྱེ་འབྱེད་བྱས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་བསྡད་ཡོད་མ་རེད་བསམ་གྱི་འདུག་ད་ག་ནང་བཞིན་ཅིག་ད་ང་ཚོས་མཁྱེན་དགོས་ཡ་གལ་ཆེ་གཅིག་ལ་དཔེར་ན་བར་ལམ་ནས་ནི་དཔེར་ན་ད་རྩ་བའི་ད་སྔ་ས་ནས་ད་བོད་མི་མང་པོ་ཕྱི་རྒྱལ་ནང་ལ་ཕེབས་བསྡད་པ་ཆགས་བསྡད་ཡོད་རེད། ཡིན་ནའི་དོལ་རྒྱལ་གྱི་རྙོག་དྲ་བྱུང་པའི་རྗེས་ལ་ཡིན་ནའི་ད་དེའི་རྗེས་ལ་མང་པོ་ཅིག་ཕྱི་རྒྱལ་ནང་ཕེབས་བསྡད་ཡོད་རེད། བསྡད་པའི་ནང་ནས་ཁོ་རང་ཚོའི་གྲངས་ནས་ཡང་དཔེར་ན་འཆི་མེད་ཚེ་རིང་ལ་སོགས་པ་ཁོང་ཚོ་ཁག་ཅིག་ཏན་ཏན་ཕྱི་རྒྱལ་ལ་ཕེབས་ཡོད་རེད། ཕེབས་པ་དེ་ཚོ་ག་རེ་བྱས་སུ་འགྲོ་བ་དེ་ག་དེ་ག་ལ་ཨ་ནི་ང་ཚོ་བོད་མི་སྤྱི་མཚུངས་ཀྱི་IC་བཟོ་ཡག་གི་ཐོབ་ཐང་ཆ་ཚང་ཕུལ་ནས་ཕྱིན་བསྡད་ཡོད་རེད་མ་གཏོགས་ཅིག་ང་ཚོ་ཡི་ཁོང་ཚོ་ལ་ཡ་ ཐོབ་ཐང་བཅད་ནས་ཨ་ནི་ཁོང་ཚོ་དེ་འདྲའི་འགྲོ་མ་ཐུབ་དེ་འདྲ་ང་ཚོ་འགལ་རྐྱེན་རྩ་བ་ནས་ནི་བཟོས་ཡོད་མ་རེད་བསམ་གྱི་འདུག་དེ་ཡང་ང་ཚོས་ཡང་ཚང་མས་གསལ་པོ་ཤེས་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདི་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ལ་ཡང་ང་ཚོས་ཐོབ་ཐང་མ་ཕུལ་བ་དང་ཡང་ཐོབ་ཐང་མ་ཐོབ་པ་དང་དེ་འདྲའི་གི་དབྱེ་འབྱེད་ཅིག་ཕལ་ཆེར་ཆགས་མེད་པ་ཅིག་ད་ང་ཚོའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་ལྟ་གསལ་པོ་ར་འཕྲོད་ཡོད་རེད་བསམ་གྱི་འདུག་ད་ནི་འདི་མ་ཟད་ཨ་ནི་བོད་མི་1000་ནང་ལ་ཡིན་ནའི་མང་པོ་ཅིག་དེ་འདྲ་ཅིག་ཕེབས་ཡོད་རེད། ཕེབས་པ་དེ་ཚོ་ཁོ་རང་ཅི་གསུང་ར་ཕུལ་ཡོད་རེད་མ་གཏོགས་དེའི་སྐབས་དེ་ཡང་དེ་འདྲ་ང་ཚོས་འདི་དང་འདི་མ་རེད་ཟེར་ནས་དབྱེ་འབྱེད་རྩ་བ་ནས་ཞུས་ཡོད་མ་རེད་ཞུ་ཡིན། ལགས་སོ། དེ་ནས་དགེ་བཤེས་རོང་བོ་བློ་བཟང་སྙན་གྲགས་ལགས་ལ་ད་དྲི་བ་ཞུ་ཡ་གཅིག་ལ་ཡ། ད་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡུ་རོབ་ཀྱི་རྒྱལ་ཁབ་ཁག་གསུམ་ལ་ཡ་འདུག་སེ་ཆོས་འབྲེལ་གྱི་མཛད་རིམ་བསྐྱངས་འདུག་སེ་ཕེབས་ཡོད་པ་རེད། ནོར་ཝེ་བྱས། ནེ་དར་ལེན་བྱས། འཇར་མ་ནི་རྒྱལ་ཁབ་འདི་ཚོ་གསུམ་ལ་ཡ་འདུག་སེ་ཕེབས་ཡོད་རེད། ད་སྐབས་དེ་དུས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཅིག་གསུང་ཆོས་གནང་དུས་རེད། ད་ག་ནང་བཞིན་བཀའ་སློབ་གནང་ས་ཅིག་ཚོགས་ཁང་འདི་ཚོ་ཕྱི་ལོགས་ལ་ཡ་ཅིག་ཕྱི་རྒྱལ་གནས་སྡོད་ཀྱི་དོལ་རྒྱལ་རྗེས་འབྲང་པ་ཁག་ཚོ་ཡོང་བྱས་ཁོ་རང་ཚོ་གིས་སྐད་འབོད་རྒྱབ་པའི་གི་འདི་འདྲའི་ལས་འགུལ་འདི་འདྲའི་ཁོང་ཚོ་གིས་སྤེལ་ཡོད་པ་རེད། ད་སྐབས་དེ་དུས་སྐད་འབོད་འདི་ཚོ་རྒྱབ་པའི་སྐབས་སུ་ལ་ཡ་ཁོང་ཚོས་ཀྱིས་ད་ཅིག་འབོད་ཚིག་ཟེར་བ་རེད། བརྗོད་ཚིག་ག་རེ་བེད་སྤྱོད་བཏང་དགོས་ཞུས་པ་རེད་ཅེ་ན་རེད་བ། ད་ཅིག་ཞེ་ས་མ་ཞུས་པ་རེད་ཅེ་ན། ཏཱ་ལའི་བླ་མ་རྫུན་མ་ཟེར་ཡ་དང་། ད་ག་ནང་བཞིན་ཏཱ་ལའི་བླ་མ་སྐྱག་རྫུན་ཤོད་ཡ་མཚམས་བཞག་ལབ་ཡ་ཚོ་དང་། ད་ག་ནང་བཞིན་ད་ཅིག་ཁོང་ཚོ་ལ་ཡ་ཆོས་དད་རང་དབང་སྤྲོད་དགོས་རེད། ད་ཆོས་དད་རང་དབང་དགོས་ཡོད་ཟེར་བྱས། ད་དེ་འདྲའི་ཅིག་ཁག་ཅིག་ཁོང་ཚོ་གིས་ད་ཅིག་བརྗོད་ཚིག་དེ་འདྲ་བེད་སྤྱོད་བཏང་བསྡད་ཀྱི་འདུག་རེད་བ། ད་དེ་ཡིན་དུས་ངས་དྲི་བ་ཞུ་ཡ་ག་རེ་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཆོས་དད་རང་དབང་ལ་ཡ་བཀག་འགོག་གནང་ཡོད་རེད་ཡོད་མ་རེད། ལགས། ད་ད་ལྟ་དེ་ད་ཉེ་ལམ་བྱུང་བཞག་པའི་ཚང་མས་ཅིག་དོ་སྣང་ཡོང་བསྡད་པ་དང་། སེམས་འཚབ་སྐྱེ་གཞི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོས་གཟིགས་པ་ཆེན་པོས་དོལ་རྒྱལ་བསྟེན་གསོལ་གནང་མཁན་ཚོ་ཡིན་པ་ཡིན་ན་ཡང་། ད་གིན་གོང་ནས་གསུངས་པ་ནང་བཞིན་ཅིག་ཆབ་སྲིད་ཀྱི་རྡོག་རྩ་ཆིག་སྒྲིལ་གྱི་དེ་གཞི་རྩ་འདྲ་མཉམ་གྱི་ལྟ་སྟངས་དེ། སྲིད་བྱུས་ཀྱི་འགྲོ་སྟངས་ཆ་ཚང་ལ་གཅིག་པ་ཡིན་ཙང་། འདྲ་མཉམ་གྱི་ལྟ་སྟངས་རྨང་གཞི་ལ་བཞག་པའི་ཐོག་ནས་མཐུན་སྒྲིལ་རྡོག་རྩ་ཆིག་སྒྲིལ་གནང་དགོས་ཡོད་པ་དེ་སྤྱིར་བཏང་གི་ཆབ་སྲིད་ཀྱི་འགྲོ་སྟངས་ཡོངས་རྫོགས་ལ་གཅིག་གྱུར་ཅིག་ཆགས་བསྡད་ཡོད་པ་རེད། དེ་འདྲའི་གི་ཐོག་ནས་ཡིན་ཙང་སྐྱབས་མགོན་རིན་པོ་ཆེ་སྐུ་དབང་རྩིས་སྤྲོད་བྱས་པའི་རྗེས་ལ་རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན། བོད་མིའི་སྤྱི་ཚོགས་དང་བོད་མིའི་འཐབ་རྩོད་ཀྱི་ནུས་པ་ལ་ཨ་ནི་གསང་གསང་བཟོ་ཡ་དང་ཉམས་དམས་བཏང་ཡ་དང་། དེ་ནང་བཞིན་གྱི་གཏོར་བཤིག་བཏང་ཡ་དང་མཐར་ཐུག་རྩ་གཏོར་དུ་བཏང་བའི་སྲིད་བྱུས་ཅིག་སྔ་ཕྱི་བར་གསུམ་ལ་ཟིན་བསྡད་པ་དེ་གསལ་པོ་རེད་བསྡད་ཤག་ལྷག་པར་དུ་ཡང་2005་ནས་བྱས་བྱས་ད་ཡེ་རྡོར་ཟེར་ཡ་གི་ཨ་ནི་རྩོམ་པ་པོ་ཅིག་གི་མིང་ཅན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཏཱ་ལའི་བླ་མ་རྫུན་མ་རེད་ཟེར་ཡ་གི་གཞི་རྩ་མེད་པའི་ཨ་ནི་ཅིག་རྩོམ་ཡིག་མང་པོ་ཅིག་ཕྲེང་བསྟར་བྱས་བྱས་བྲིས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་དེ་ཚོ་གི་ནང་ནས་སྐེད་པ་ནས་འཕྲལ་ལ་ཕྲན་ཚེགས་འཇུས་བྱས་བྱས་ཁོ་ཁྱོན་ཡོངས་ལ་མ་བལྟས་པ་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཨ་ནི་བཀའ་སློབ་ཨ་འདྲས་ཨ་འདྲས་རྫུན་མ་གསུང་གི་འདུག་ཟེར་ཡ་ལ་སོགས་པ་དང་། ཨ་ནི་ཅིག་ཆོས་དད་རང་དབང་འཕྲོག་གི་འདུག་ཟེར་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་ཅིག་རྒྱ་ནག་དབུས་གཞུང་གི་འཆར་གཞི་དང་བཀོད་སྒྲིག་ཡོད་པའི་ཐོག་ནས་སྒྲིག་འཛུགས་ཀྱི་ནུས་པ་གི་ཐོག་ནས་འདུག་སེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ད་ཉེ་ལམ་ནས་རྒྱ་ནག་གཞུང་གིས་དེའི་བརྒྱུད་ལམ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ལམ་ཁ་གྲགས་ཆེ་དེ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་དངུལ་དང་དངོས་པོ་གི་རྗེས་སུ་འཇུག་མཁན་ཁ་ཤས་ཤིག་རག་བྱས། ཨ་ནི་དེའི་ཐོག་ལ་ཕར་ཁ་སྐོར་བྱས་བྱས། ཨ་ནི་བརྗོད་ཚིག་དེ་ཁོ་ཚོ་གིས་སྔོན་མ་བཤད་བསྡད་པའི་རྒྱ་ནག་གཞུང་གིས་བཤད་བསྡད་པའི་ཨ་ནི་ཏཱ་ལའི་བླ་མའི་བླ་མ་རྫུན་མ་ཟེར་ཡ་དང་། ཏཱ་ལའི་བླ་མའི་ཨ་ནི་སྐྱག་རྫུན་མཚམས་ཞོག་ཟེར་ཡ་ལ་སོགས་པ་ཨ་ནི་རང་དབང་ཨ་ནི་དགོས་ཀྱི་ཡོད་ཟེར་ཡ་གི་བརྗོད་ཚིག་གསུམ་དེ་བེད་སྤྱོད་བཏང་བྱས་བྱས། བརྗོད་ཚིག་དེ་འགྱུར་ལྡོག་མ་ཕྱིན་པའི་ཐོག་ནས་ཁོ་ཚོས་བསྐྱར་ཟློས་བྱས་བྱས། ད་དོན་དག་ལ་རྒྱ་ནག་གཞུང་གི་བརྗོད་ཚིག་ཅིག་ཡིན་པ་གང་ཞིག་ལ། ད་ད་གིན་གོང་ནས་གསུངས་པའི་རྒྱལ་ཁབ་ནང་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བྱས། ཧ་ཅང་གི་རྦད་དེ་ད་རྒྱལ་སྤྱིའི་སྒང་ལ་དགའ་བསུ་ཆེན་པོ་ཐོབ་བཞིན་པའི་ཨ་ནི་གནས་སྟངས་དེའི་ཐོག་ནས། ཨ་ནི་བོད་ཀྱི་བདེན་དོན་འཐབ་རྩོད་ལ་ཡང་རྒྱབ་སྐྱོར་མི་འདྲ་བ་ཅིག་རག་གི་ཡོད་པ་དང་། ནུས་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་མཐོང་ནས། ཨ་ནི་རྒྱ་ནག་གཞུང་གི་བརྗོད་ཚིག་དེ་དོལ་རྒྱལ་རྗེས་འབྲང་པ་དངུལ་དང་དངོས་པོ་གི་རྗེས་སུ་འཇུག་མཁན་དེ་ཚོ་གི་ཁ་ལ་ཕར་བཞག་བྱས་བྱས། ཨ་ནི་ཁོ་ཚོ་ཚུར་ལབ་གི་ཡོད་པ་དེ་ངེས་འབྲེལ་རེད་ཤག་དེའི་ནང་ནས་གལ་ཆེ་གཅིག་ཆོས་དད་རང་དབང་གི་སྐད་ཆ་དེ་རེད། ང་ཚོ་དངོས་ཡོད་ཀྱི་ལན་འདེབས་དགོས་ཡ་དེ། རྒྱ་ནག་གིས་གང་བཤད་མིན་ལ་མ་ལྟོས་པའི་ང་ཚོས་རྒྱ་ཆེའི་མང་ཚོགས་ཀྱིས་གསལ་པོ་ཤེས་དགོས་ཡ་དེ། ཆོས་དད་རང་དབང་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཆབ་སྲིད་ཀྱི་སྐད་ཆ་གཅིག་གི་ཐོག་ནས་རེད། སྤྱིར་བཏང་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཆོས་ལུགས་ཀྱི་དད་པ་གི་རང་དབང་དེ་སོ་སོ་གི་ཅིག་བསམ་བློ་གི་ནང་ནས་བྱེད་ཡ་ཅིག་རེད་མ་གཏོགས་ཅིག་གི་སྤྱི་ཚོགས་དང་ཆབ་སྲིད་ཀྱི་སྒྲོམ་གཞི་དང་ཞེ་དྲག་ཅིག་ཁོ་གང་ཟག་སྒེར་བའི་ངོས་ནས་འབྲེལ་བ་མེད་བསྡད་པ་ཅིག་ཁོ་རང་དབང་རེད། ཡིན་ནའང་ཆབ་སྲིད་ཀྱི་སྐད་ཆ་གི་ཐོག་ནས་བྱས་པ་ཡིན་པ་ཡིན་ན་རང་དབང་ཡོད་ཡོད་རེད། ང་ཚོ་རང་དབང་ཡོད་པ་དེ་ཧ་གོ་སྟོན་གསལ་རེད། ཕ་གི་ལྷོ་ཕྱོགས་ལ་ཕར་ལྟ་བ་ཡིན་ན། དེ་སེ་ར་སྨད་ནས་ཁ་བྱེ་ནས་མར་འགྲོ་བསྡད་མཁན་གྱི་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་དགོན་པ་ཆེན་པོ་ཅིག་བརྒྱབ་བསྡད་ཡོད་རེད། དེ་ནང་བཞིན་གྱི་མོན་གྷོ་བྲིས་ལ་ཡང་དགོན་པ་ཆེན་པོ་ཅིག་བརྒྱབ་བསྡད་ཡོད་རེད། ཁོ་ཚོ་རང་དབང་གི་ཐོག་ནས་ག་རེ་ལས་འགུལ་སྤེལ་བ་ཡིན་ན་ཁོ་ཚོ་ཅིག་སྤེལ་བྱས་ད་ཅིག་སྤྱི་དོན་གྱི་བྱ་བ་ག་རེ་ཅིག་བྱས་པ་ཡིན་ན་ཡང་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་དངོས་ཡོད་གནས་སྟངས་ཅིག་རེད། ད་ད་ལྟ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་སྐད་འབོད་བྱེད་མཁན་གྱི་མི་གི་རྣམ་འགྱུར་ཁོ་རང་གི་ཐོག་ནས་ང་ཚོ་འདུག་སེ་ཅིག་བལྟ་བ་ཡིན་ན། དངོས་གནས་དྲང་གནས་ཀྱི་ཆོས་དད་རང་དབང་རང་དབང་རྩོད་ས་གི་ཆོས་དེ་ལ་གཅེས་སྤྲས་ག་ཚད་ཅིག་འཛིན་གྱི་འདུག་ང་ཚོ་བལྟ་བ་ཡིན་ན། ཁོ་ཚོ་ཁུ་ཐུང་གོན་བྱས་རྒྱབ་ལ་གྲྭ་ཆས་སྤྲས། སྐྲ་བེད་དེ་བཞག་བྱས། ཨ་ནི་བེད་དེ་རྣམ་འགྱུར་ཆ་མ་ཆུ་ཡ་མ་སོང་། དགེ་བཤེས་ཡིན་ཟེར་མཁན་དེ་ཚོ་གི་བེད་དེ་རྒྱ་ཆས་སྤྲས་ཡང་ཤམ་ཐབས་གོན་ཨ་འདྲས་བྱས་ནས་ཡང་འགྲོ་བསྡད་གི། དུམ་བུ་གཅིག་བེད་དེ་འགའ་རྒྱུན་ཁུ་གོན་བྱས་ཡང་ཡར་གཅིག་མར་གཅིག་ཅིག་བྱས་བསྡད་གི། དོན་ངོ་མའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དང་འཇམ་མགོན་རྒྱལ་བའི་བསྟན་པ་ལ་ཤ་ཚ་སྙིང་ཉེ་བྱེད་མཁན་ཅིག་ཡིན་པ་ཡིན་ན། རྗེ་རིན་པོ་ཆེའི་བསྟན་པ་ཟེར་མཁན་དེ་དམ་ཆོས་འདུལ་བ་ནང་གཙང་ཕྱི་གཙང་པདྨའི་སྦུབས་ནང་བཞིན་གྱི་གཙང་མ་ཅིག་ཁོ་ཀུན་སྤྱོད་ཚུན་ཆད་ཀྱི་ཐོག་ནས་དམ་ཆོས་འདུལ་བ་དང་བསྟུན་པ་ཅིག་ཡིན་ཙང་། དེ་འདྲའི་གི་ཐོག་ནས་ཁོ་ཀུན་སྤྱོད་དེ་ཡག་པོ་ཅིག་བཟོ་དགོས་ངེས་རེད་དེ། ཁོ་ཚོ་གི་རྣམ་འགྱུར་དེ་ཚོ་ཅིག་བལྟ་བ་ཡིན་ན་ང་ཚོ་ཅིག་ཧ་ལས་དགོས་ཧང་སང་དགོས་ཡིན་ནས་བཏང་ཅིག་ཁོ་ཚོ་གང་རྩོད་ཀྱི་ཡོད་པའི་ཆོས་དེ་དང་རང་དབང་དེ་དང་ཅིག་རྣམ་འགྱུར་དེ་ཚོ་རྦད་དེ་གི་ལོག་བསྡད་བསྡད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད། སྐྱབས་མགོན་རིན་པོ་ཆེའི་རང་དབང་གི་སྐོར་ལ་ཧ་ཅང་གི་གལ་གནད་ཆེ་བ་ཅིག་བརྩིས་ཀྱི། མང་ཚོགས་ཡིན་ན་ཡང་ཅིག་རང་དབང་གི་མང་གཙོ་གི་ལམ་དུ་ཁྲིད་ཐུབ་ཡ། ཆོས་ལུགས་ཡིན་ན་ཡང་དད་པ་རང་དབང་བྱེད་ཡ། སོ་སོ་སོ་སོའི་ཐོག་ནས་ཧ་ཅང་གི་གུ་ཡངས་མོ། ང་ཚོའི་འཛམ་བུ་གླིང་གི་དབུ་ཁྲིད་ཅིག་གི་ནང་ནས་ལྷག་པར་དུ་ཆོས་ལུགས་ཅིག་གི་དབུ་ཁྲིད་ཅིག་གི་ཐོག་ནས་བརྩིས་པ་ཡིན་ན། རང་གི་འཁོར་སློབ་ཏུ་གཏོགས་པའི་མི་ལ་ཆོས་ལུགས་ཀྱི་རང་དབང་སྤྲད་མཁན་དང་དེའི་ཐོག་ལ་སྲུང་སྐྱོབ་བྱེད་མཁན་ཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ལས་ལྷག་ཅིག་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཙལ་ནས་མེད་བསྡད་པ་ཅིག་དང་། དངོས་ཡོད་ཀྱི་ད་ལྟའི་གི་འཛམ་བུ་གླིང་གི་སྤྱི་ཚོགས་ཁོར་ཡུག་འདིའི་ཐོག་ནས་བལྟ་བ་ཡིན་ན་ཡང་མེད་བསྡད་པའི་གནས་སྟངས་དེ་ཀུན་ཤེས་གསལ་པོ་རེད་བསྡད་ཤག་ད་གལ་ཆེ་ཡ་དེ་ཁོ་ཚོ་གིས་རང་གི་ཚང་དེ་རྒྱལ་སྤྱིའི་སྒང་ལ་བསྟན་བཞག་པ་ཤི་ཁ་གི་འཕག་འཚག་གི་བཟོ་འདྲ་བོ་ཅིག་བརྒྱབ་བསྡད་ཀྱི་ཡོད་པ་དེ་ངེས་འབྲེལ་རེད་ཤག་ལ། ལགས་སོ། དེ་ནས་ཆོས་རིག་དྲུང་ཆེ་ད་ཉེ་ཆར་ཕྱི་ཟླ་5་པའི་ནང་ལོགས་ལ་ཡ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་ལ་ཕེབས་པའི་སྐབས་སུ་ལ་ཡ་ད་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཡ་ད་ལྟ་ནོར་ཝེ་གི་སྲིད་བློན་དང་ཕྱི་སྲིད་བློན་ཆེན་གཉིས་ཀྱིས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་མཇལ་འཕྲད་གནང་གི་མིན་ཟེར་བྱས་འདུག་ཅེས་གསར་བརྒྱུད་ལམ་ཁག་ནང་གནས་ཚུལ་འདུག་ཐོན་ཤག་ད་གནས་ཚུལ་འདི་ལ་ཡ་ད་ལྟ་དོལ་རྒྱལ་རྗེས་འབྲང་པ་ཁག་ཅིག་གིས་ཁོང་ཚོས་ཀྱིས་འདི་གནས་ཚུལ་འདི་ལ་ཡ་དགའ་བསུ་ཡོད། འདི་གནས་ཚུལ་འདི་ལ་ཁོང་ཚོས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད། བྱས་བྱས་ཁོང་ཚོས་ཀྱིས་འདི་འདྲའི་གསུངས་པ་ཅིག་ཡང་འདུག་བརྒྱུད་ལམ་ཁག་ནང་ཐོན་ཤག་ད་གང་ཅི་གནས་ཚུལ་འདི་ཕྱོགས་ག་ནས་བལྟས་པ་རེད་ཟེར་ན་ཁོ་ཆབ་སྲིད་རང་གི་གནས་ཚུལ་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་རྒྱ་ནག་དང་ཐད་ཀར་འབྲེལ་བ་ཆགས་པའི་གི་ཆབ་སྲིད་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད། ད་འདི་འདྲའི་ཅིག་ལ་དོལ་རྒྱལ་རྗེས་འབྲང་པ་ཚོས་ཀྱིས་ད་ཅིག་ང་ཚོས་ཀྱིས་རྒྱབ་སྐྱོར་ཡོད་དགའ་བསུ་ཡོད་ཟེར་ཏེ་ད་འདི་ག་རེ་སྟོན་གྱི་ཡོད་རེད། ད་དེ་ད་ལྟ་གསུངས་སོང་རེད། རྒྱ་མི་དང་དངོས་གནས་ད་འབྲེལ་བ་ཆེན་པོ་ཞིག་ཡོད་པ་ང་ཚོས་ད་གསལ་པོ་མཚོན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་གསུངས་སོང་། ད་ཁོང་ཚོས་ཀྱི་གསུང་ཡས་དང་ལག་ལེན་གནང་ཡས་གཉིས་དེ་ཕལ་ཆེར་གནས་ཚུལ་དེ་དཔེ་ཁག་ཁག་རེ་ཆགས་བསྡད་ཤག་བསམ་གྱི་འདུག་དོན་དག་ལ་ཁོང་ཚོ་ཆོས་དད་རང་དབང་དང་ཅི་ཞིག་ཟེར་མ་གཏོགས་རྒྱབ་ལོགས་ལ་ཁོང་ཚོས་ཀྱི་ཡང་རྒྱལ་ཁབ་དང་ཨ་ནི་ཆོས་ཕྱོགས་ཆོས་ལུགས་ནང་ཕན་ཚུན་གྱི་དཔེ་ཆབ་སྲིད་ཀྱི་ལག་ཆ་ཞིག་འཁྱེར་བྱས་ཨ་ནི་དཀྲུག་ཤིང་གི་གནད་དོན་ཅིག་ལ་ཡ་ད་ཁོང་ཚོས་ཀྱི་ལག་ཆ་ཞིག་འཛིན་བྱས་ཨ་ནི་ཁོ་རང་ཚོ་ལ་དགོས་མཁོ་སྒྲུབ་ཡ་གི་ཆེད་དུ་ཨ་ནི་དེ་ཁོང་ཚོས་དགའ་བསུ་ཞུ་དགོས་པ་ཅིག་ད་གསལ་པོ་མཚོན་གྱི་འདུག་བསམ་གྱི་འདུག་དགེ་བཤེས་ལགས་འདིའི་སྐོར་ལ་ཡ་ཅིག་གསུང་ཡ་ཡོད་ན། ད་ཅིག་ད་ལྟ་ཁོང་ཚོས་ཀྱིས་ཅིག་ག་ལབ་དགོས་རེད། ད་ལྟ་ནོར་ཝེ་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་སུ་ལ་ཡ་ནོར་ཝེ་གཞུང་འབྲེལ་གྱི་མི་སྣ་ཅིག་ཐུག་གི་མེད་ལབ་ཡ་འདི་ལ་ཁོང་ཚོས་ཀྱིས་ཅིག་རྒྱབ་སྐྱོར་ཡོད་ཅིག་ག་ཟེར་དགོས་རེད། འདི་ལ་ཡ་གནས་ཚུལ་འདི་ལ་དགའ་བསུ་ཡོད་ཟེར་ཡ་འདི་ལ་ཅིག་དགེ་བཤེས་ལགས་འདིའི་སྐོར་ལ་ཡ་ཅིག་གསུང་ཡ་ཡོད་ན། རེད། ད་ད་ལྟ་སྤྱི་ཡོངས་ཀྱི་ཆ་ནས་བོད་བསྟན་པ་ཆབ་སྲིད་ཆགས་དང་འཇིག་གི་མཚམས་ལ་སླེབས་བསྡད་པ་དེ་འཛམ་བུ་གླིང་ཡོངས་གྲགས་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་མི་རིགས་གཅིག་པུ་མ་རེད། ཡོངས་གྲགས་ཅིག་ཆགས་བསྡད་པའི་སྐབས་ལ་ང་ཚོ་བོད་པ་མི་རིགས་ནང་ཁུལ་ནས་རེ་ཟུང་ཅིག་གིས་རྒྱ་ནག་གཞུང་གི་འཐབ་ཕྱོགས་དང་ཁ་གཅིག་སྒྲིལ་གྱི་ཐོག་ནས་བརྗོད་ཚིག་གང་ཡིན་པ་དེ་འཁྱེར་ཡོང་བྱས་རྒྱལ་སྤྱིའི་སྒང་ལ་ད་མངོན་སུམ་འཛེམ་མེད་དང་ངོ་ངོ་རྗེན་རྗེན་གྱི་ཐོག་ནས་ཡོང་བསྡད་པ་དེ་ཧ་ཅང་ ཐབས་སྐྱོ་བ་ཅིག་རེད། དེ་ཙམ་དུ་མ་ཟད། ད་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་བོད་ནང་གི་མི་རེ་ཟུང་ཡོད་པ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་འདི་ག་ཟིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ངལ་འདི་ག་ཟིག་སྐྱོན་བཞིན་པའི་སྐབས་ལ། དེ་འདྲའི་ཅིག་བྱས་ནས་ནོར་ཝེ་གཞུང་གི་ཆེས་མཐོའི་མི་སྣ་དང་མཇལ་འཕྲད་བྱེད་ཡ་མེད་པ་དེ་ལ་དགའ་བསུ་ཡོད་ཟེར་བྱས། ད་འདི་འདྲའི་གི་སྐད་འབོད་བྱས་ཡོང་དུས་བོད་ནང་གི་བསྟེན་གསོལ་བྱས་བསྡད་མཁན་གྱི་རེ་ཟུང་ཡིན་པ་ཡིན་ན་ཡང་ཧ་ཅང་གི་བློ་ཕམ་བྱེད་ཀྱི་ཡོད་ཀྱི་རེད་བསམ་བསམ་ཅིག་ང་ཚོ་བསམ་བློ་ནང་ལ་འཁོར་གྱི་འདུག་རེད། དེ་ཡིན་ན་ཡང་ད་ཁོ་ཚོས་དེའི་ཐོག་ནས་ཁོ་ཚོས་བརྗོད་ཚིག་གང་ཡིན་པ་དེ་ཆོས་དད་དང་འབྲེལ་བ་མེད་བསྡད་པ་ཅིག་དང་ཆབ་སྲིད་རང་གི་ངོ་བོ་འགྲོ་གི་ཡོད་པ་དེ་ཁོ་ཚོས་གསལ་པོ་བཟོ་གནང་གི་ཡོད་རེད། དེ་ནང་བཞིན་ང་ཚོས་འདུག་སེ་སྟབས་བདེ་བོ་གི་ཐོག་ནས་ཕར་འདུག་སེ་བཤད་པ་ཡིན་ན། བོད་པའི་མི་རིགས་ཡིན་པ་གང་ཞིག་ལ། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཐབས་ཇུས་གང་ཡིན་པ་དེ་མངོན་སུམ་འཛེམ་མེད་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ལ་བསྟན་ཡ་དེ། རྒྱལ་སྤྱིའི་གི་སྒང་གི་ལུང་པ་གང་ཡིན་ན་མི་རིགས་གང་ཡིན་ན་རྒྱལ་ཁབ་གང་ཡིན་ན་དེས་ལྟ་བ་ཡིན་ན་ཧ་ཅང་ངོ་ཚ་བོ་ཅིག་ཨ་ལས་འདི་འདྲའི་ཅིག་གི་སྐབས་ལ་སོ་སོའི་མི་རིགས་ཀྱི་ནང་ནས་འདི་འདྲའི་མི་རིགས་ཀྱི་དོན་ཆེན་སྒྲུབ་བསྡད་མཁན་གྱི་དབུ་ཁྲིད་ཅིག་ནོར་ཝེ་གི་གནད་ཡོད་ཀྱི་འགོ་ཁྲིད་ཚོ་དང་མཇལ་འཕྲད་བྱེད་ཡ་མེད་པ་དེ་ལ་དགའ་བསུ་བྱེད་ཀྱི་ཡིན་ཟེར་ལབ་ཡིན་ན། དེ་ནི་ཧ་ཅང་གི་མི་རིགས་ནང་ཁུལ་གྱི་ཆེས་རུལ་སུངས་དང་ཆེས་ངན་པ་ཐ་ཤལ་གྱི་གནས་ཚུལ་ཅིག་ལ་དེ་རྒྱལ་སྤྱིའི་ཐོག་ནས་ངོས་འཛིན་བྱེད་ཐུབ་ཡ་ཅིག་རེད་ལ། རྒྱ་ནག་གཞུང་གིས་ཡིན་ན་རང་བཞིན་གྱིས་འཕྲལ་སེལ་འཕྲལ་སེལ་གྱི་དགོས་མཁོ་གི་དབང་གིས་དེ་འདྲའི་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་འདྲའི་བེད་སྤྱོད་བཏང་བསྡད་མཁན་གྱི་མི་དེ་ཚོ་ལ་རིན་ཐང་གང་ཡང་བཞག་གི་མེད་པ་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཐག་ཆོད་བཅད་ནས་བཤད་ཆོག་པ་ཅིག་ཡིན་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་དགེ་བཤེས་ལགས་ད་ཅིག་བོད་ནང་ལོགས་ལ་ཡ་ད་དེང་སྐབས་ཅིག་གི་ད་ལྟ་དོལ་རྒྱལ་བསྟེན་གསོལ་འདིའི་སྐོར་ཐོག་ལ་ཡ་ཅིག་གནས་སྟངས་འདི་ག་འདྲ་ཞིག་ཆགས་བསྡད་ཡོད་རེད་ད། ལགས། བོད་ནང་གི་དོལ་རྒྱལ་བསྟེན་གསོལ་བྱེད་ཡ་གི་གནས་སྟངས་དེའི་ཐོག་ལ། རྒྱ་ནག་གཞུང་གིས་དོལ་རྒྱལ་བསྟེན་གསོལ་གྱི་ཐོག་ལ་སྲིད་བྱུས་འཛིན་སྟངས་གཅིག་དང་། བོད་ནང་རང་གི་ནང་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་སྡེ་ཚན་གཉིས་ཀྱི་ཐོག་ནས་ང་ཚོས་ལན་ཞུས་པ་ཡིན་ན། དང་པོ་དེ། རྒྱ་ནག་གཞུང་གིས་བོད་ཀྱི་ནང་ལོགས་ཀྱི་དོལ་རྒྱལ་བསྟེན་གསོལ་རེ་ཟུང་གིས་དོལ་རྒྱལ་བསྟེན་པ་དེའི་ཐོག་ལ་སྲིད་བྱུས་འཛིན་སྟངས་ག་འདྲ་ཞིག་ཡོད་རེད་ཟེར་ན། སྤྱིར་བཏང་སྔོན་མ་དེ་སྔོན་ནས་སྐྱབས་མགོན་རིན་པོ་ཆེས་དོལ་རྒྱལ་བསྟེན་གསོལ་དང་འབྲེལ་བའི་བཀའ་སློབ་སྔ་རྗེས་གནང་བའི་འགོ་བཙུགས་པ་ནས་བྱས་ནས་རྒྱ་ནག་གཞུང་གི་གོ་སྐབས་ཟིན་བྱས་ཁོ་དབུས་གཞུང་གི་བཀོད་ཁྱབ་ཀྱི་འོག་ལ་རང་སྐྱོང་ལྗོངས་དང་དེ་ཕན་ཆད་ཀྱི་ལྗོངས་གཞན་དག་གི་ནང་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ལ་རྒྱབ་སྐྱོར་བྱེད་ཡག་གི་སྲིད་བྱུས་རབ་དང་རིམ་པ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་ཆེས་མངོན་གསལ་དོད་པོ་ཅིག་ད་2013་དང་14་གི་སྐབས་འདི་ལ་ད་གསལ་གསལ་ཐང་ཐང་རེད་དེ་ཤག་དཔེ་ངོ་མ་དཔེ་བཞག་པ་ཡིན་ན་ང་ཚོ་1997 98་ཀྱི་བར་ལ་རྒྱ་ནག་གཞུང་ཚབ་ཀྱིས་ལྷོ་ཕྱོགས་ཀྱི་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་སྡེ་ཚན་ཚོ་དང་འབྲེལ་བ་བྱེད་ཀྱི་ཡོད་པ་དང་དེ་ཚོ་ང་ཚོ་བརྒྱུད་ལམ་གྱི་ནང་ལ་ཐོན་དང་ཐོན་བཞིན་པ་དེ་གསལ་གསལ་ཐང་ཐང་རེད། དེ་ང་ཚོ་ཡིག་ཆ་ཡོད་ཡོད་ཅིག་རེད། གཞུང་ཚབ་ཁོ་རང་ཕར་ཆེད་བཅར་ཞུས་བྱས་བྱས་ཁོ་ཚོ་མཉམ་དུ་གོ་བསྡུར་བྱས་པ་དང་དེ་ཚོ་གསལ་པོ་རེད། དེ་ནང་བཞིན་གྱི་ད་ད་ལྟའི་ཆ་ལ་ང་ཚོ་མངོན་གསལ་དོད་པོ་གི་མཐོང་བསྡད་པ་ཅིག་ལ་ད་ཉེ་ལམ་2014་གི་ལོ་གི་2014་གི་ཕྱི་ཟླ་2་པ་གི་ཚེས་20་གི་ཉི་མ་དེ་ལ་རྒྱ་ནག་གཞུང་གིས་རྒྱལ་ཆེན་ཤུགས་ལྡན་གྱི་གནད་དོན་ཐག་གཅོད་ཡང་དག་པ་བྱ་རྒྱུའི་སྐོར་གྱི་བསམ་འཆར་འགའ་ཞིག་ཟེར་འདི་གཏན་འབེབས་བྱས་ཡོད་རེད། རང་སྐྱོང་ལྗོངས་ཀྱི་ནང་ལ་དེ་བྱས་ཡོད་རེད། དེ་དོན་ཚན་དྲུག་བདུན་ཙམ་བྱས་བྱས་ད་འདུག་སེ་ཡོད་རེད། དེའི་ནང་ལ་ག་རེ་བཤད་བསྡད་ཡོད་པ་རེད་ཟེར་ན། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་གི་ཆབ་སྲིད་ཀྱི་ལོག་སྤྱོད་རང་བཞིན་དང་། ཆོས་ལུགས་ཀྱི་གཡོ་ཐབས་ཀྱི་རང་བཞིན་དང་། བྱེད་ཐབས་ཀྱི་ཐོག་ནས་མགོ་སྐོར་གྱི་རང་བཞིན་གསུམ་བེད་སྤྱོད་བཏང་བྱས་ང་ཚོ་བོད་ནང་ལ་ཨ་ནི་ཅིག་མཐུན་སྒྲིལ་ལ་གཏོར་བཤིག་གཏང་དགོས་རེད་ཟེར་ཡག་གི་སྐད་ཆ་ཅིག་བཤད་དེ། དེ་ཁོ་ཚོ་གིས་གང་བྱེད་ཀྱི་ཡོད་པ་དེ་ཚུར་ལབ་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་ཁོ་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། ཆབ་སྲིད་ཀྱི་ལོག་སྤྱོད་རང་བཞིན་གྱི་ཐོག་ནས་ཆོས་ལུགས་ཀྱི་གཡོ་ཇུས་སྤྱད་དེ་དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ཚོ་བེད་སྤྱོད་གཏང་གི་ཡོད་རེད། དེའི་ཐོག་ནས་བྱེད་ཐབས་ཀྱི་ཐོག་ནས་མགོ་སྐོར་བཏང་བྱས་བྱས་པེ་ཤ་དངུལ་དང་དངོས་པོ་སྤྲད་བྱས་བྱས་ད་ང་ཚོ་དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ང་ཚོ་ཧ་གོ་སྟོན་གསལ་རེད། བརྒྱུད་ལམ་གྱི་ཐོག་ནས་ཤེས་ཀྱི་ཡོད་རེད། ཁོ་ཚོ་ཉི་ཧོང་ལ་སླེབས་ཐུབ་ཀྱི་ཡོད་རེད། ཨ་རི་ལ་སླེབས་ཐུབ་ཀྱི་ཡོད་རེད། དེ་ནས་ཡོ་རོབ་ཀྱི་རྒྱལ་ཁབ་གང་ང་སླེབས་ན་ག་བ་སླེབས་ཐུབ་ཀྱི་ཡོད་རེད། མི་སྒེར་བ་ཅིག་ལ་ག་བ་ནས་དངུལ་དང་དངོས་པོ་དེ་ཡོང་གི་ཡོད་རེད། དེ་ང་ཚོ་གསལ་གསལ་ཐང་ཐང་རེད། རྒྱ་ནག་གཞུང་གིས་འདི་འདྲའི་གི་ཡིག་ཆ་རྦད་དེ་གཏན་འབེབས་བྱས་བྱས་ཁོ་ཚོ་ཨ་ནི་དོལ་རྒྱལ་གྱི་རྒྱབ་ལ་ལངས་བྱས་ཨ་ནི་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཁོ་ཚོ་རྒྱལ་ཆེན་ཤུགས་ལྡན་ བསྟན་པ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད། དེ་ལ་ཕོག་ཐུག་བཟོ་བ་དང་དེ་ལ་ཅིག་གནོད་སྐྱོན་བཏང་པ་ཡིན་ན་ང་ཚོས་ཉེས་ཆད་གཏང་གི་ཡིན་ཟེར་ལ་སོགས་པ་དེ་འདྲའི་གི་ཡིག་ཆ་བཟོས་བྱས། དཔེ་མཚོན་ཞུས་པ་ཡིན་ན་ཁ་ཉིན་2014གི་ཕྱི་ཟླ་4པའི་ཚེས་25གི་ཉི་མ་བཏོན་པའི་ཆབ་མདོ་ས་ཁུལ་གྱི་ཁྲིམས་ལུགས་གཞིར་བཟུང་བྱས་བྱས་ཨ་ནི་ཁྲིམས་འགལ་གྱི་སྒྲིག་འཛུགས་དང་སྤྱི་ཚོགས་སྒྲིག་འཛུགས་ཀྱི་ཁྲིམས་འགལ་བྱ་སྤྱོད་ལ་རྡུང་རྡེག་ནན་མོ་བཏང་ཡ་དང་མེད་པ་བཟོ་རྒྱུ་གི་ཐད་ཀྱི་བརྡ་ཐོ་སྙན་ཐོ་ཅིག་བཏང་ཡོད་རེད། དེའི་ནང་གི་དོན་ཚན་9པ་དང་དོན་ཚན་11པ་གཉིས་ཀྱི་ནང་ལ་ཡང་དོལ་རྒྱལ་བསྟེན་རྒྱལ་ཆེན་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོ་ལ་ཡང་ཁོ་ཅིག་རང་བཞིན་གྱི་ཆབ་སྲིད་ཀྱི་དགོས་མཁོ་གི་ཁྲིམས་མཐུན་གྱི་སྲུང་སྐྱོབ་བྱེད་དགོས་ཡ་གི་ཡང་དེ་འདྲའི་གི་ད་ཅིག་ཁོ་དབུས་གཞུང་རེད། དེ་ནང་བཞིན་རང་སྐྱོང་ལྗོངས་རེད། ཆབ་མདོ་ས་ཁུལ་རེད། སི་ཁྲོན་ནང་རེད། འདི་བ་ལ་རྦད་དེ་ཡིག་ཆ་བཏོན་བྱས་ཀྱི་སྲུང་སྐྱོབ་བྱེད་ཡ་གི་ཐབས་ཤེས་འདྲ་མི་འདྲ་ཅིག་བཏང་བསྡད་ཀྱི་ཡོད་རེད། དེ་ལྟ་བ་ཡིན་ན་རྒྱ་ནག་གཞུང་དང་རང་སྐྱོང་ལྗོངས་དང་ཞིང་ཆེན་དང་ཁུལ་དང་རྫོང་རིམ་པ་ཡན་ཆད་ཀྱི་ཨ་ནི་ཅིག་དོལ་རྒྱལ་གྱི་གནས་བབ་དེ་བེད་སྤྱོད་བཏང་བྱས་ཀྱི་བོད་མི་ཕྱི་ལོགས་ཀྱི་བོད་མི་དང་ནང་གི་བོད་མི་གི་བར་ལ་དཀྲུག་ཤིང་བརྒྱབ་ཡ་དང་རྒྱལ་བ་རིན་པོ་ཆེ་གི་མཚན་མཐོང་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དངོས་གནས་ཁོ་ཚོས་གོང་ནས་བཤད་པ་ནང་ཁོ་ཚོས་གོང་ནས་བརྗོད་པ་ནང་བཞིན་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་རྒྱ་ཆེ་རུ་འགྲོ་ཡ་དེ་གཙོ་བོ་ག་རེ་རེད། རྒྱལ་བ་རིན་པོ་ཆེས་གང་གསུངས་པ་དེ་བདེན་པ་གསུང་གི་ཡོད་རེད། གང་གསུངས་པ་དེ་བདེན་པ་གསུངས་པའི་རྒྱུ་མཚན་དང་རྒྱབ་ལྗོངས་མང་པོ་ཅིག་རིགས་ལམ་གྱི་ཐོག་ནས་གཞན་དང་མ་འདྲ་བ་ཅིག་གསུང་གི་ཡོད་རེད། བྱས་ཙང་རྒྱབ་སྐྱོར་རག་གི་ཡོད་པ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐྱག་རྫུན་ལབ་གི་འདུག་རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་ཡ་ལ་སོགས་པ་ད་དེ་འདྲའི་ཨ་ཆད་ཨུ་ཐུག་གི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདིའི་ཐོག་ལ་ད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ང་ཚོ་ཅིག་རྒྱ་ཆེན་པོ་ད་ང་ཚོ་ཞུ་ཐུབ་ཀྱི་མ་རེད་དེ། ང་ཚོ་མཐོང་གསལ་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་གི་མཛད་པ་རྣམ་ཐར་འདི་ནང་བཞིན་གྱི་སྔོན་གྱི་བཙན་པོ་གི་སྐབས་ནས་དུས་ད་ལྟ་བར་དུ་ཡུལ་དུས་ཀྱི་གནས་བབ་ལ་དཔག་པའི་བོད་ལ་བཀའ་དྲིན་ཆེ་བ་ཅིག་དང་བོད་ཀྱི་བསྟན་པ་ཆབ་སྲིད་ལ་སྐུ་ལས་བསྐྱོན་པ་འདི་འདྲའི་ཅིག་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་མེད་བསྡད་པ་ཅིག་གསལ་པོ་རེད་ད། འོ་དེ་འདྲའི་གི་ཐོག་ནས་འདུག་སེ་བལྟས་པ་ཡིན་ན་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་ཀྱི་བསྟན་པ་གཞི་ལ་བཞག་བྱས་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་གནས་ཐུབ་ཡ་དང་ཡུན་རིང་དུ་གནས་ཡ་དང་དེ་ཡང་ཟབ་ཅིང་རྒྱ་ཆེ་བའི་ཆོས་ཚུལ་དེ་ཅིག་ཁོ་གཙང་མ་གཙང་རྐྱང་ཅིག་གཉེར་ཐུབ་ཡ་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ག་རེ་གནང་གི་ཡོད་ཟེར་ན། ཆོས་ལུགས་ཀྱི་ནང་ལ་ལྟ་གྲུབ་ཀྱི་རྣམ་གཞག་དང་ཚན་རིག་གི་རྣམ་གཞག་དང་ཉམས་ལེན་གྱི་སྡེ་ཚན་གསུམ་དུ་བྱས་ནས་ལྟ་གྲུབ་ཀྱི་སྡེ་ཚན་དང་ཚན་རིག་གི་སྡེ་ཚན་དེ་རྒྱལ་སྤྱིའི་སྒང་གི་ཤེས་ཡོན་ལ་དོ་སྣང་བྱེད་མཁན་གྱི་ཆེས་མཐོ་བའི་ཤེས་ཡོན་གྱི་སྡིངས་ཆའི་སྒང་ལ་ཕར་བསྐྱལ་བྱས་བྱས་སངས་རྒྱས་ཀྱི་བསྟན་པ་ལ་དོ་སྣང་གནང་ཐུབ་ཡ་ཅིག་གི་ལམ་ཁ་ཅིག་བཟོས་ནས་འགྲོ་གི་ཡོད་རེད། ལྷག་པར་དུ་ནང་ཆོས་ཀྱི་ནང་གི་ཚན་རིག་གི་བྱེད་ཐབས་གལ་གནད་ཆེ་བ་དེ་ཚོ་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་བསྐྱལ་ཡ་ལ་སོགས་པ་ད་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ལ་བཀའ་དྲིན་ཆེ་ཡ། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་གི་ནང་ལ་དག་ཐེར་གནང་བྱས་བྱས་གདན་ས་གསུམ་གྱིས་གཙོས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་སྔོན་མ་གི་སྒྲུབ་སྡེ་ཁག་ལ་བཤད་གྲྭ་མེད་ས་ལ་བཤད་གྲྭ་བཙུགས། བཤད་གྲྭ་ཡོད་ཀྱང་སྒོམ་སྒྲུབ་ཉམས་ལེན་དེ་ཙམ་ཞན་པ་ལ་སྒོམ་སྒྲུབ་ཉམས་བཞེས་ཀྱི་རྦད་དེ་ཕྱག་བཞེས་གཙང་མ་བཙུགས་བྱས་བྱས། ད་ལྷག་པར་དུ་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་གི་འཇུག་སྒོ་སྐྱབས་འགྲོ་རྣམ་དག་ཅིག་མ་ཡོང་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཆ་ཚང་བ་ཅིག་དང་གཏིང་ཟབ་པོ་ཅིག་དང་འཇུག་སྒོ་ཁོ་རང་གི་སྟེང་ནས་ནོར་གི་ཡོད་ཙང་དག་ཐེར་གནང་བྱས་བྱས་ད་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་རྦད་དེ་རྨད་དུ་བྱུང་བ་ཅིག་མཛད་པའི་མཛད་ཆེན་གཅིག་དེ་དོལ་རྒྱལ་བསྟེན་གསོལ་འདིའི་ཐད་ལ་ལམ་སྟོན་གནང་བཞག་པ། འདི་ཚོ་ཡིན་ཙང་ད་ཁོ་རྒྱ་ནག་གཞུང་གིས་དེ་ཧ་གོ་བའི་ཐོག་ནས་ཨ་ནི་བེད་སྤྱོད་བཏང་རྒྱུ་ཡོད་དང་མེད་དེ་ལྟ་བྱས་བྱས་ད་འདུག་སེ་བྱས་ནས་ཨ་ནི་ཕྱིའི་རྒྱལ་ཁབ་ཁག་ལ་ཕེབས་དུས་སྐབས་ལ་ཡིན་པ་ཡིན་ན་ཡང་ཁོ་རྒྱ་ནག་གཞུང་གིས་སྔོན་མ་བོད་ལ་བཙན་འཛུལ་བྱས་པའི་སྐབས་དང་བཙན་གནོན་བྱས་པའི་སྐབས་ལ་ཡང་བེད་སྤྱོད་ག་རེ་བཏང་གི་ཡོད་རེད་ཟེར་ན་རྒྱ་ནག་གི་མི་རིགས་ཡོངས་ནས་བྱེད་ཀྱི་ཡོད་མ་རེད། སོ་སོ་གི་མི་རིགས་ཀྱི་ནང་གི་བསམ་བློ་རུལ་སུངས་ཅན་དེ་ཚོ་བེད་སྤྱོད་བཏང་བྱས་ཁྲལ་ལ་ཁྲལ་འབུལ་གི་ཐོག་ནས་ལྐོག་གཡོ་བཏང་བྱས་བྱས་ད་དེ་ཚོ་བེད་སྤྱོད་བཏང་ནས་འགྲོ་བསྡད་གི། ད་ད་ལྟ་ཡིན་ན་ད་ག་རང་རེད། མི་རིགས་ནང་ཁུལ་གྱི་རུལ་སུངས་ཅན་དེ་ཚོ་བེད་སྤྱོད་བཏང་གི་ཡོད། དེ་ནང་བཞིན་ཨ་ནི་དོལ་རྒྱལ་བེད་སྤྱོད་བཏང་བྱས་རྒྱལ་སྤྱིའི་སྒང་ལ་སྐྱབས་མགོན་རིན་པོ་ཆེ་ནོར་ཝེ་གི་ཧ་ཅང་གི་ཅིག་གལ་གནད་ཆེ་བའི་མཛད་གཙོ་རྣམ་པ་ཚོ་ཐུག་འཕྲད་བྱས་དེ་ཚོ་ལ་ཨ་ནི་ཅིག་དགག་བྱ་བྱེད་ཡ་ལ་དགའ་བསུ་ཡོད་ཟེར་ཡ་ལ་སོགས་པ་འདི་འདྲའི་སྐད་ཆ་དེ་ཧ་ཅང་སུས་བལྟས་ན་ཕྱི་ནང་གང་གིས་བལྟས་ན་མི་རིགས་གང་གིས་བལྟས་ན་ངོ་ཚ་བོ་ཅིག་དང་ལོ་རྒྱུས་ཀྱི་ཐོག་ནས་རྦད་དེ་ལང་ཡ་མེད་པ་ཅིག་མི་རིགས་ཀྱི་དགྲ་ཟླ་ཆགས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་དེ་ཧ་ཅང་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་ནས་ཆོས་རིག་དྲུང་ཆེ་དྲི་བ་ཞུ་ཡ་ཅིག་ལ་ཡ་ད་ད་ལྟའི་ཆ་ལ་ད་རྒྱ་གར་ནང་དུ་ཅིག་དགོན་སྡེ་ཁག་དེ་ཚོ་ནང་ལོགས་ལ་ཡ་ཅིག་དོལ་རྒྱལ་བསྟེན་གསོལ་གྱི་གནས་སྟངས་འདི་ག་འདྲ་ཞིག་ཆགས་བསྡད་ཡོད་རེད། ད་འདི་ད་ལྟ་གསུངས་སོང་རེད། དཔེར་ན། ད་ང་ཚོའི་རྒྱལ་རབས་ལོ་རྒྱུས་ནས་བྱས་ནས་ད་ལྟའི་བར་དུ་མར་ད་ ད་རིམ་བྱོན་གྱི་ཐོག་ནས་ད་བཀའ་དྲིན་རྗེས་དྲན་ཆེ་ཤོས་ནི་ད་རྒྱལ་བ་སྐུ་ཕྲེང་14་ལྷག་ཅིག་ད་དཔེ་དེ་མཛད་པ་འཕྲིན་ལས་ཆོས་སྲིད་གཉིས་ཀའི་ཐོག་ནས་ད་བརྗོད་དུ་མེད་པ་ཅིག་ཆགས་ཡོད་རེད། དེ་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་གིས་ཐོག་མའི་མར་དོལ་རྒྱལ་དམ་དྲག་གནང་བ་གནང་ཡག་གི་དུས་སྐབས་ཕེབས་པ་དེ་ནས་བཟུང་ནས་ད་ལྟ་བར་དུ་དཔེ་མི་སྲིད་ཀྱི་ད་བཀའ་སློབ་གཞིར་བཟུང་གིས་ཨ་ནི་དགོན་སྡེ་གྲྭ་ཚང་ནང་ལ་ཡང་སོ་སོ་སོ་གི་སྤང་བླང་དེ་ད་འཛོལ་མེད་གནང་ཡག་དེ་ད་ཁོ་རང་ཚོའི་ཁུངས་སོ་སོ་གི་ད་བཙན་པོ་རུ་ཞིག་བཟུང་བྱས་ཕྱག་ལས་གནང་དང་གནང་བཞིན་པ་རེད། ད་འདིའི་ཐོག་ལ་ཨ་ནི་2008་ཡིན་8་སྐབས་ལ་ཡང་བློ་གསལ་གླིང་གི་འདུ་ཁང་ཆེན་མོ་དབུ་འབྱེད་གནང་སོང་། དེའི་སྐབས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ད་འདི་ང་ཚོ་ད་ལྟ་བར་དུ་ཨ་ནི་དཔེ་ཅིག་ཉ་དང་ཉུང་མ་འདྲེས་བསྡད་པ་དེ་ཏག་ཏག་ཞིག་འགྲིག་མི་འདུག་ད་ཁ་དང་སྤུ་ཕར་དབྱེ་འབྱེད་གསལ་པོ་ཅིག་བྱས་ནས་ཨ་ནི་ང་ཚོ་གཙང་མ་ཅིག་བྱས་པ་ཡིན་ན་ཨ་ནི་བསྟེན་མཁན་བསྟེན་མཁན་ཁོ་རང་ཁུངས་གཅིག་ཡང་མ་བསྟེན་མཁན་མ་བསྟེན་ཁོ་རང་ཨ་ནི་ཁོ་རང་གསལ་པོའི་ལམ་ཅིག་ཆགས་ཀྱི་རེད། དེ་འདྲ་སོང་དུས་ཙམ་པ་ཨ་ནི་སྐབས་དེ་ཚུལ་ཤིང་འགྲེམས་སྤེལ་གནང་རེད་ད། དགོན་སྡེ་གྲྭ་ཚང་ཚང་མ་ལོག་ལ་ཡ་ཚུལ་ཤིང་འགྲེམས་སྤེལ་གནང་བའི་ཐོག་ནས་ད་ཨ་ནི་བསྟེན་མཁན་ཡིན་ན་བསྟེན་མཁན་ཡིན་པའི་སོ་སོའི་རྟགས་ཅིག་བྱས། མ་བསྟེན་མཁན་ན་མ་བསྟེན་མཁན་ཨ་ནི་ཚུལ་ཤིང་གི་འགྲེམས་སྤེལ་གྱི་ཐོག་ནས་སྐབས་དེ་ཚང་མ་ལོག་གི་བས་ད་གསལ་པོར་ཞིག་པར་གནང་བྱས། ཨ་ནི་དེའི་སྐབས་དེ་སོ་སོ་སོ་གི་ཚུལ་ཤིང་འགྲེམས་སྤེལ་གྱི་ཐོག་ནས་ཨ་ནི་ཁས་ལེན་དམ་བཅའ་བསྟེན་གྱི་མེད་ཟེར་གྱི་དམ་བཅའ་ཞུ་མཁན་དེ་ག་དེ་ཡོངས་རྫོགས་ཀྱི་ཧ་ལམ་སྐབས་དེའི་རྗེས་ལ་ཡ་དགོན་པ་གྲྭ་ཚང་སོ་སོ་གི་ཨ་ནི་ཁ་ཤས་ཀྱིས་ནི་གྲ་རྒྱས་པ་ལ་ཡང་སོ་སོ་སོའི་ཕོམ་ཤོག་བཟོས། ཕོམ་ཤོག་སྒང་ལ་པར་བརྒྱབ། པར་བརྒྱབ་ཨ་ནི་སོ་སོའི་ལོ་རྒྱུས་བྱས། ད་ནི་བསྟེན་གྱི་མེད་བྱས་པས་སོ་སོ་གི་ས་ཡིག་སྦྱར་མ་བྱས་བྱས་ལོ་རྒྱུས་ཆ་ཚང་ཆ་ཚང་ཆ་ཚང་བྱས་བྱས་ཡ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ལ་ཕུལ་བཞག་པས། ད་ང་ཚོའི་ཕལ་ཆེར་ད་ལྟའི་དེའི་གི་ཚུལ་ཤིང་གི་འགྲེམས་སྤེལ་གྱི་ཐོག་ནས་ཡིག་ཆ་ཕུལ་བཞག་པ་དེ་ཕལ་ཆེར་ཡིག་དཔེ་བཞི་ཙམ་ཆགས་བསྡད་བཞག་བསམ་གྱི་འདུག་ད་དེའི་ཐོག་ནས་ཨ་ནི་ང་ཚོའི་གི་ད་ལྟའི་དགོན་པ་གྲྭ་ཚང་ད་ལྷག་པར་དུ་ད་གདན་ས་གསུམ་གཙོས་པའི་ཨ་ནི་རྒྱུད་གྲྭ་སྟོད་སྨད་རེད། དེ་ཚོའི་ནང་ལ་ཡ་ད་ཅིག་བསྟེན་མཁན་དང་མ་བསྟེན་མཁན་དེ་གསལ་པོ་ཆགས་བསྡད་ཡོད་རེད་གསུངས། དཔེར་ན་སེ་ར་སྨད་ལ་ཆ་བཞག་ན་གསེར་སྤོམ་ཁང་ཚན་ཟེར་དུས་གསེར་སྤོམ་ཟེར་དུས་ད་གང་ལྟར་གང་ད་ལྟ་དོལ་རྒྱལ་བསྟེན་མཁན་ཁོ་རང་ཚོ་ཡང་གླིང་གཅིག་ཅིག་ད་དཔེ་གསར་པ་རུ་ཕར་ཆགས་ནས་ལོགས་ཀ་ཐོན་བསྡད་ཡོད་རེད། ད་ག་ནང་བཞིན་ཤར་དགའ་ལྡན་གྲྭ་ཚང་ཡིན་ནའི་ཁོ་རང་ཚོ་ལོགས་ཀ་ཞིག་ཐོན་རྗེས་གསལ་པོ་ཆགས་བསྡད་རེད། དེའི་ཐོག་ནས་གསལ་པོ་ཆགས་པ་ཡིན་ཙང་ད་ལྟའི་ཆ་ལ་ང་ཚོའི་གི་དགོན་པ་གྲྭ་ཚང་ནང་ལ་ཧ་ལམ་ད་ཅིག་བསྟེན་མཁན་དང་མ་བསྟེན་མཁན་གྱི་ད་དགོན་པའི་གནས་ཚུལ་དེ་གསལ་པོ་ཞིག་ཆགས་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ཕལ་ཆེར་ད་གཞིས་ཆགས་ཁག་ནང་ལ་ཡིན་ནའི་ཡ་གི་ད་ངས་མཉམ་དུ་ཞུ་བུ་ཚིག་ཞུ་ཆོག་པ་ཅིག་ད་སོ་སོ་མི་གཞིས་ཆགས་ནང་ལ་མི་བཞུགས་འདོད་མེད་པ་ཡིན་ན་ནི་གཞིས་ཆགས་ནས་ཐོན་འགྲོ་མཁན་ནི་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་མིན་པའི་ད་གཞིས་ཆགས་ནང་ལ་ཡིན་ནའི་ཡ་བཀའ་སློབ་ཕེབས་པ་གཞིར་བཟུང་གི་ཨ་ནི་སྐབས་དེ་དུས་ནས་ནི་གཞིས་ཆགས་སོ་སོའི་ནང་ལ་ཡིན་ནའི་ཡ་རྦད་དེ་གྲོང་སྡེ་ཁག་རེད། ཚང་མས་ཀྱི་ཨ་ནི་སོ་སོའི་ཁས་ལེན་དམ་བཅའ་གི་རྦད་ཐོག་ནས་ཡ་ཨ་ནི་སྙན་ཞུ་ཕུལ་བཞག་པ་ད་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་འདི་ང་ཚོའི་གི་དོལ་རྒྱལ་བསྟེན་ཡས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་རྦད་དེ་ད་ཕྱོགས་བཞི་ཚང་མ་ནས་ཕལ་ཆེར་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཚང་མ་ནས་ད་བསྟེན་མཁན་བསྟེན་མཁན་ཁོ་རང་ད་ལྟའི་བར་དུ་གནས་ཚུལ་གསལ་པོ་ཆགས་བསྡད་པ་དེ་ཁོ་གནས་སྟངས་ཅིག་ཆགས་བསྡད་པ་རེད། འཛམ་བུ་གླིང་ཡོངས་གྲགས་རེད། ད་ང་རང་ཚོ་གི་མི་བཀའ་སྲུང་སྤྱི་སྒྲུབ་ཞུས་ནས་མ་བསྟེན་མཁན་དེ་གས་དེ་ཁོ་རང་གནས་སྟངས་ཅིག་གསལ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནི་ད་དགེ་བཤེས་ལགས་ལ་ད་ཅིག་མང་ཚོགས་ནང་ལོགས་ལ་ད་ལྟ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཡིན་པ་འདྲ་ཞིག་ན་ཅིག་ཁོ་རང་ཚོ་ད་གལ་སྲིད་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཡིན་པ་བྱས་ད་ཅིག་བསྟེན་གསོལ་བྱས་ཏེ་གལ་སྲིད་མཚམས་འཇོག་བྱེད་དགོས་བསམ་ན་ཡང་ཅིག་དོལ་རྒྱལ་གྱི་གནོད་པ་ཡོང་གི་ཡོད་ན་ཅིག་དེ་འདྲས་ཀྱི་དོགས་པ་དང་དེ་འདྲས་ཞེད་སྣང་དེ་འདྲས་བྱེད་མཁན་ཡོད་ས་རེད། ད་གང་ཅི་གང་ཟག་ཕོ་མོ་གང་རུང་ཞིག་གིས་གལ་སྲིད་དོལ་རྒྱལ་བསྟེན་མཁན་ཡིན་པ་བྱས། ད་ཕྱིས་སུ་ད་ཅིག་སོ་སོའི་གི་རྒྱུ་མཚན་དང་དེ་ཚོ་གཟིགས་བྱས་ནི་གལ་སྲིད་བསྟེན་ཡས་དེ་མཚམས་འཇོག་བྱས་པ་འདྲ་བྱས་ན་དོལ་རྒྱལ་གྱི་གནོད་པ་ཡོང་གི་རེད་ཡོང་གི་མ་རེད། ལའང་དེ་ལན་མ་ཞུས་གོང་ལ་ད་གིན་སྐོར་ནས་ལན་ཁ་ཤས་ཅིག་གསལ་པོ་འདྲ་ཅིག་ད་དཔེ་མཚོན་ཞུས་པ་ཡིན་ན་ང་ཚོ་དོལ་རྒྱལ་བསྟེན་གསོལ་དང་འབྲེལ་བའི་ཐོག་ནས་གདན་ས་གྲྭ་ཚང་ནང་དང་ལྟ་བ་ལ་ཅིག་ཆོས་དང་ཟང་ཟིང་ལྷན་ཅིག་ཏུ་ལོངས་སྤྱོད་པ་དེའི་ཐོག་ནས་ཁོའི་དམ་ཆོས་འདུལ་བའི་ཐོག་ལ་མ་འཚམ་པའི་གནས་སྟངས་ཅིག་འདུལ་བ་རང་གི་ཐོག་ནས་ཡོང་གི་ཡོད་ཙང་འདུལ་བ་རང་གི་ནང་ལ་རྩོད་པ་ཞི་བར་བྱེད་པའི་ཆོས་ཅིག་ཡོང་གི་ཡོད་རེད། ལེའུ་17་གི་ནང་ལ་རྩོད་པ་ཞི་བར་བྱེད་པའི་ཆོས་ཅིག་ཡོང་གི། དེའི་ཐབས་ཤེས་དེ་ག་རེད་ཟེར་ན་གང་མང་གི་རྩོད་པ་དེ་ཞི་བར་བྱེད་དགོས་ཀྱི་ཡོད་རེད། གང་མང་བ་དེའི་ཐོག་ལ་བྱ་དགོས་ཀྱི་ཡོད་ཙང་ང་ཚོས་དོལ་རྒྱལ་བསྟེན་པ་དང་མ་བསྟེན་པ་དེའི་ཐོག་ལ་གང་མང་བ་དེ་ཚུལ་ཤིང་བླངས་བྱས་ལྟ་དུས་སྐབས་ལ་ ཨ་ནི་དཀར་ནག་གི་ཁྱད་པར་དེ་ཤེས་ཡོང་དུས་ག་ལ་ཨ་ནི་ཚུལ་ཤིང་བླངས་ཀྱི་དོལ་རྒྱལ་མི་བསྟེན་མཁན་ཡིན་ན་ཨ་ནི་ཚུལ་ཤིང་འདི་ལེན་དགོས་རེད། བསྟེན་མཁན་ཡིན་ན་ཚུལ་ཤིང་འདི་ལེན་དགོས་རེད་ཟེར་གྱི་ང་ཚོ་ཚུལ་ཤིང་བླངས་པའི་དམ་ཆོས་འདུལ་བའི་ལག་ལེན་གྱི་ཐོག་ནས་ཡོང་བསྡད་པ་ཅིག་རེད་མ་གཏོགས། དེ་ཡང་ཆབ་སྲིད་ཀྱི་གནས་སྟངས་དང་དེ་འདྲའི་གི་མ་ཡང་སྤྱི་ཚོགས་ནང་ལ་ཁ་ཤས་དེ་འདྲའི་ཐོག་ནས་ད་ནི་གསེར་བུམ་གྲྭ་ཚང་དང་ཤེལ་དཀར་ལྡིང་གྲྭ་ཚང་དང་དེ་ཚོ་ཡིན་པ་ཡིན་ན་ཁོ་ཅིག་ཟུར་ཕུད་བྱེད་ཡག་གི་གནས་སྟངས་ཅིག་དྲན་གྱི་ཡོད་ས་རེད། དེ་མ་རེད། དེ་དམ་ཆོས་འདུལ་བའི་ཕྱག་ལེན་གྱི་ཐོག་ནས་ཁོ་ཅིག་རྩོད་པ་ཡོང་དུས་སྐབས་ལ་ཆོས་དང་ཟང་ཟིང་གི་ལོངས་སྤྱོད་ལྷན་ཅིག་ཏུ་བསྟེན་མ་ནུས་པ་གི་མཚམས་སླེབས་པ་ཡིན་ན་རྩོད་པ་ཞི་བྱེད་ཀྱི་ཆེད་ཚུལ་ཤིང་བླངས་པའི་ཐོག་ནས་ཁོ་ཕར་ཚུར་བྱེད་ཡག་གི་ལམ་དང་ལུགས་སྲོལ་ཅིག་ཡོད་ཙང་ང་ཚོ་འདུག་སེ་བྱས་ནས་དེ་བྱས་གནང་བའི་ཨ་ནི་ཡིག་ཐོ་དེ་ཡར་ད་ལྟ་ཆོས་རིག་དྲུང་ཆེ་ཆོས་རིག་ལས་ཁུངས་ལ་ཡར་ཕུལ་བཞག་པ་འདུག་སེ་གནས་སྟངས་ཅིག་ཡོད། དེ་གི་ད་ལྟ་གཅིག་དེ་བོད་ནང་གི་མང་ཚོགས་ནང་ལ་དོལ་རྒྱལ་བསྟེན་གསོལ་གྱི་རྒྱ་ཆེ་ལོས་དང་གནས་སྟངས་དེ་ག་འདྲ་ཅིག་ཆགས་ཡོད་དང་མེད། འདིའི་གནས་སྟངས་ཀྱི་ཐད་ལ་སྤྱིར་བཏང་ཅིག་ཁོ་སོ་སོའི་ཁྱིམ་རྒྱུད་གོང་མ་ནས་བསྟེན་བཞག་པའི་གནས་སྟངས་དེ་འདྲའི་ཁ་ཤས་ཅིག་ལ་སྐྱབས་མགོན་རིན་པོ་ཆེའི་བླང་དོར་ལམ་སྟོན་གྱི་ཐོག་ནས་ར་མ་འཕྲོད་ཡག་གི་གནས་སྟངས་ཀྱི་ཐོག་ནས་ཁ་ཤས་ཁ་ཤས་ཅིག་ཡོང་གི་མེད་འདྲ་བསམ་བསམ་འདྲ་བོ་དེ་འདྲའི་ཡོང་གི་འདུག་ཡིན་པ་ཡིན་ན་ཡང་དེ་ཚོའི་རྣམ་པ་གིས་དོལ་རྒྱལ་ཁ་ལ་འཁྱེར་ནས་ད་དོལ་རྒྱལ་གྱི་རྗེས་འབྲང་པ་ཚོས་ད་གས་མ་རེད། ད་འདི་རྒྱལ་སྤྱིའི་སྒང་ལ་རྒྱུགས་བསྡད་མཁན་དེ་ཚོ་དོལ་རྒྱལ་གྱི་རྗེས་སུ་འབྲངས་པ་ཡིན་ནའང་དེ་འདྲའི་ཅིག་ད་ཡིན་གྱི་མ་རེད། དོལ་རྒྱལ་ཁ་ལ་འཁྱེར་བྱས་འདི་འདྲའི་རང་གི་མི་རིགས་དང་རང་གི་མི་རིགས་ཀྱི་སྒྲིག་འཛུགས་དང་རང་གི་མི་རིགས་ཆགས་དང་འཇིག་གི་མཚམས་ལ་སླེབས་པའི་གནས་སྟངས་ཀྱི་འོག་ལ་སྲུང་སྐྱོབ་བྱེད་མཁན་གྱི་དབུ་ཁྲིད་ལ་ངོ་རྒོལ་བྱེད་ཡག་གི་མི་འདི་འདྲའི་ཅིག་གི་གནས་སྟངས་འདི་འདྲའི་ཅིག་ཐོན་པ་ཡིན་ན་ང་ཚོའི་རེ་བ་ལ་ཨའོ་ད་དེ་ཡོང་གི་མ་རེད་བསམ་པའི་ཨ་ནི་ངེས་ཤེས་དེ་ཏན་ཏན་རྙེད་ཀྱི་རེད་བསམ་བསམ་འདྲ་ཅིག་འདུག་ཡིན་ནའང་འདི་འདྲའི་གི་ཅིག་གནས་སྟངས་དེ་བརྡ་མ་འཕྲོད་པའི་འོག་ལ་ཁ་ཤས་ཁ་ཤས་ཅིག་ས་ཆ་ཁ་ཤས་ན་གང་ལ་གང་འཚམ་ཅིག་ལྷག་བསྡད་མེད་འགྲོ་བསམ་བསམ་འདྲ་ཅིག་ཡིན་པ་ཡིན་ན་ཡང་དོ་སྣང་གནང་དགོས་ཡ་ཅིག་ལ་ཡང་ཁོང་ཚོ་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་ཡང་ཅིག་ཆབ་སྲིད་ཀྱི་ལོག་སྤྱོད་དུ་བེད་སྤྱོད་བཏང་མི་ཡོང་བ་བསམ་པའི་ང་ཚོ་སེམས་འཚབ་དེ་ཡོད་བསྡད་པ་ཅིག་རེད་ཤག་དེ་བོད་ནང་གི་རྒྱ་ཆེ་མང་ཚོགས་ཀྱིས་ཐུགས་མཉམ་བཞག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་དེ་གཅིག་དང་། དེ་ནས་ད་ལྟ་གོང་ནས་དྲི་བ་བཀོད་པ་དེ་རེད། དོལ་རྒྱལ་སྔོན་དོལ་རྒྱལ་བསྟེན་གསོལ་བྱས་པ་གང་ཞིག་ལ་ད་ད་ལྟ་ངེས་ཤེས་རྙེད་པའི་ཐོག་ནས་དོལ་རྒྱལ་བསྟེན་གསོལ་བྱས་པ་མཚམས་བཞག་པ་ཡིན་ན་དོལ་རྒྱལ་གྱིས་གནོད་ཀྱི་རེད་གནོད་ཀྱི་མ་རེད་ཟེར་ཡ་དེ་རེད། ད་དེ་ལོ་རྒྱུས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོ་འདུག་སེ་ད་ལྟའི་སྐབས་ལ། སྔོན་དོལ་རྒྱལ་བསྟེན་གསོལ་ཡིན་པ་ལ་ཕྱིས་སུ་དོལ་རྒྱལ་གྱི་རྒྱུ་དང་ངོ་བོ་དང་བྱེད་ལས་དེ་ཧ་གོ་བའི་ཐོག་ནས་མཚམས་བཞག་པ་དེ་འདྲའི་ལོ་རྒྱུས་ཀྱི་ཐོག་ལ་ཡང་ཡོད་རེད་ལ་དེ་ད་ལྟ་ཡང་ཡོད་རེད། རྒྱལ་བ་སྐུ་ཕྲེང་14པ་ཡིན་པ་ཡིན་ན་ཡང་དེ་སྔོན་འཕྲལ་ལ་ཕྲན་ཚེགས་ཅིག་བསྟེན་དགོས་པའི་གནས་སྟངས་བྱུང་བྱས་ཕྱིས་སུ་བརྟག་པ་ནན་ཏན་བཏང་བྱས་ཀྱི་སྔ་ཕྱི་བར་གསུམ་གྱི་གནས་སྟངས། སངས་རྒྱས་ཀྱི་བསྟན་པའི་ལྟ་གྲུབ་སྤྱི་ཡོངས་དང་དེ་ནང་བཞིན་གྱི་དམ་པ་གོང་མ་ཚོ་གི་མཛད་པ་རྣམ་པར་ཐར་བ་དང་བརྟག་དཔྱད་གནང་སྟངས་དང་། དེ་ནང་བཞིན་གྱི་ལྷ་དང་བླ་མའི་བཀའ་ལུང་དང་འདི་ཚོ་ཚང་མ་ཕྱོགས་གཅིག་ཏུ་བསྒྲིགས་ནས་བརྟག་པ་ནན་ཏན་མཐར་ཕྱིན་གནང་བྱས་ཀྱི་ཨ་ནི་ད་དུང་བསྟེན་གསོལ་མཚམས་བཞག་ཡ་ལ་སོགས་པ་འདི་འདྲའི་གི་གནས་སྟངས་བྱུང་བ་རེད། དེ་ལ་ཅང་གནོད་པ་བྱེད་ཡ་དང་དེ་འདྲའི་གི་གནས་སྟངས་བྱུང་ཡོད་མ་རེད་ལ། དེ་ནང་བཞིན་གྱི་དམ་པ་གོང་མ་མང་བོ་ཅིག་ཨ་ནི་གདན་ས་ཁག་རེད་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡོང་བསྡད་པ་དེ་ཚོ་གི་དོལ་རྒྱལ་བསྟེན་གསོལ་བླང་དོར་བཀའ་སློབ་གཞིར་བཟུང་ཨ་ནི་མཚམས་བཞག་པ་དེ་ཚོ་ལ་ཁེ་ཕན་གྱི་ཐོག་ནས་ཐོབ་ཡོད་མ་གཏོགས་ཁོ་གནོད་པ་བྱས་སོང་ཟེར་ཡ་ཅིག་དེ་ད་ལྟ་བར་དུ་གཅིག་ཀྱང་བགྲང་ཡ་དེ་ཡོད་མ་རེད། བྱས་ཙང་ཁོ་ཡང་དེ་འདྲའི་གི་ཐོག་ནས་ཡང་ཅིག་དོགས་པ་རྣམ་རྟོག་དང་དེ་འདྲའི་ཡོད་པ་ཡིན་ན་ང་ཚོ་གཅིག་གིས་མཚམས་བཞག་པ་རེད་དེ་གནས་སྟངས་དེ་འདྲའི་བྱུང་བ་རེད་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་མེད་པ་དེ་གསལ་པོ་ཡིན་ཙང་། དེ་ཚོ་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་དུས་གསུམ་གསལ་གཟིགས་ཀྱི་བཀའ་སློབ་བརྩེ་བ་ཅན་དེ་ཚོ་གནང་བཞག་པ་དེ་ཚོ་བསམ་ཤེས་ཀྱི་ཐོག་ནས་དངོས་གནས་ད་དངོས་ཡོད་ཀྱི་གནས་སྟངས་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བ་ཡོད་བསྡད་པ་དང་། བོད་བསྟན་སྲིད་དང་འབྲེལ་བ་ཡོད་བསྡད་པ་ཅིག་དང་སངས་རྒྱས་ཀྱི་བསྟན་པའི་འཇུག་སྒོ་དང་འབྲེལ་བ་ཡོད་བསྡད་པའི་གནས་སྟངས་དེ་ཚོ་ཧ་གོ་བའི་ཐོག་ནས་ཨ་ནི་བསྟེན་གསོལ་མཚམས་བཞག་བྱས་པ་ཡིན་ན་དེ་ཁོ་གནོད་བཞག་ཡ་དང་དེ་འདྲའི་མེད་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་ཁོ་ཀུན་ཁྱབ་ཀྱི་ལམ་སྟོན་དང་འདི་ཚོ་གི་ཐོག་ནས་ང་ཚོ་གསལ་བོ་མཇལ་ཐུབ་པ་ཅིག་རེད་བསྡད་ཤག་རེད་བསྡད་ཤག་ལ། དེ་ནང་བཞིན་གྱི་ཅིག་ཁོ་ང་ཚོ་དཔེ་མཚོན་དེ་འདྲའི་ད་མང་བོ་ཡོད་རེད། གདན་ས་ཁག་དང་དུ་བ་ཡིན་ན་ཡང་སྔོན་མ་བསྟེན་པ་གང་ཞིག་ལ་ཕྱིས་སུ་མ་བསྟེན་ཡ། ཡང་སྔོན་མ་བསྟེན་པའི་བླ་མ་སྤྲུལ་པའི་སྐུ་དེ་ཚོ་ཡིན་ན་ཡང་ཕྱིས་སུ་ཡང་སྲིད་འཁྲུངས་པའི་སྐབས་ལ་ཡང་མ་བསྟེན་པ་དེ་འདྲའི་བྱས་པ་ཡིན་ན་ཡང་ཅིག་ཁོ་རྟགས་དང་ཅིག་ཁོ་གནོད་པ་བྱས་ཤག་ཟེར་ཡ་དེ་འདྲའི་གི་གནས་སྟངས་དེ་ད་ལྟ་བར་དུ་བྱུང་བའི་ལོ་རྒྱུས་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ང་ཚོའི་ངོས་ནས་དྲི་བ་ཞུ་ཡ་འདི་ད་ག་རང་ཡིན། ད་གོང་དུ་དྲི་བ་འདི་ནང་མ་ཚུད་པའི་ཡང་ད་རིང་གི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་ཡང་ཅིག་གསུང་ཡ་ཡོད་ན་ད་དང་པོ་ཆོས་རིག་དྲུང་ཆེ་ལ་ཡང་གསུང་རོགས་གནང་ཞུ་ཡིན། ད་ད་ལྟ་ང་ཚོའི་དོལ་རྒྱལ་གྱི་ཐོག་ནས་ད་ཅིག་བཀག་སྡོམ་དང་དམ་དྲག་གསུང་ཡ་དེ་གཉིས་བར་ལ་ངས་ད་ཅིང་རོབ་ཙམ་ཞུས་པ་ཡིན། ཞུས་པ་གཞིར་བཟུང་གིས་ད་སྐྱབས་མགོན་རིན་པོ་ཆེ་གིས་རྒྱུན་དུ་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ད་ང་ཚོ་གདན་ས་གསུམ་ནང་ལ་གཙོས་པའི་ཨ་ནི་ཆོས་སྡེ་ཁག་ནང་ལ་ཡང་ཚུལ་ཤིང་འགྲེམས་སྤེལ་གྱི་ད་ལྟ་དགེ་བཤེས་ལགས་ཀྱིས་འགྲེལ་བཤད་གནང་པ་གཞིར་བཟུང་གིས་ད་གསལ་པོ་ཆགས་བསྡད་རེད། ཆགས་བསྡད་པ་ནང་བཞིན་གྱི་ཨ་ནི་བླ་སློབ་ཀྱི་དམ་ཚིག་དེ་ཨ་ནི་གཙང་མ་དགོས་ཡ་ཅིག་ཨ་ནི་བཀའ་གསལ་པོ་གནང་བསྡད་རེད། གནང་པ་གཞིར་བཟུང་གིས་ད་ག་དེ་བར་ལམ་ནས་སྐྱབས་མགོན་རིན་པོ་ཆེས་གསུང་ཆོས་མང་པོ་གནང་གི་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་མང་པོ་གནང་གི་ཡོད་རེད། ད་ག་ནང་བཞིན་བཀའ་དབང་མན་ལུང་མང་པོ་ཞིག་གནང་བསྡད་ཡོད་རེད། ད་འདི་འདྲའི་གི་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་དམ་ཚིག་གཙང་མ་ཞིག་གི་ཐོག་ནས་ད་ཁྱེད་རང་ཚོ་ཨ་ནི་དོལ་རྒྱལ་བསྟེན་མཁན་ཡིན་ན་ངས་དེ་གསུང་ཆོས་ཞུ་བ་མ་ཡོང་། བཀའ་དབང་ཞུ་གི་མ་རེད། དགེ་ཚུལ་སློང་སྡོམ་པ་ཞུ་གི་མ་རེད། དེ་ང་རང་བླ་མའི་ངོས་ནས་ནི་སྐུ་དབང་ཡོད་ཙང་ནི་ཐུགས་ཐག་བཅད་པ་ཡིན། དེ་ལ་ཁྱེད་རང་ཚོ་ཡོང་ཆོག་གི་མ་རེད། དེ་མི་བླ་མའི་སྐུ་དབང་གི་ཐོག་ནས་མི་ཐག་གཅོད་གནང་ཞིག་རེད་མ་གཏོགས། ཡང་འདི་ལ་ཡང་ཁོང་ཚོས་ཕྱོགས་གཞན་དག་ཡང་ཕྱོགས་གཞན་གྱི་ནས་ཡང་ག་རེ་ཟེར་དགོས་རེད། ལོག་ཕྱོགས་ཀྱི་ཡང་དེ་འདྲའི་གི་ཡང་བསམ་བློ་འཁོར་མཁན་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་ན། དེ་ངས་ཡང་མང་ཚོགས་ལ་ཕར་འགྲེལ་བཤད་ཞིག་ཞུས་ན་བསམ་གྱི། འོ་དེ་ད་ཅི་ཞུ་རྒྱུ་བྱས་ཤག་དགེ་བཤེས་ལགས་གསུང་ཡ། ད་གལ་ཆེ་ཡ་དེ་ང་ཚོ་འདུག་སེ་ལྟ་དུས་སྐབས་ལ། རྗེ་རིན་པོ་ཆེའི་བསྟན་པ་ལ་ཤ་ཚ་བྱས་བྱས། ཨ་ནི་དོལ་རྒྱལ་དེ་འཇམ་མགོན་བླ་མའི་བསྟན་སྲུང་དུ་སྒྲོ་བཏགས་ནས། ཁོ་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་ཤ་ཚ་ཚ་དང་སྙིང་ཉེ་ཉེ་གི་ཐོག་ནས་ཅིག་བྱེད་ཀྱི་ཡོད་པ་ཡིན་ན། བསམ་བློ་ནང་ལ་གང་ཉར་དགོས་ཟེར་བ་ཡིན་ན། ང་ཚོ་ཅིག་འཇིག་རྟེན་གྱི་གྲགས་པ་ཅིག་རྩོད་གཞི་ཅན་ཅིག་འགོ་བཙུགས་པ་ནས་དེ་ད་ལྟ་བར་དུ་རྩོད་གཞི་ཅན་ཅིག་གི་ལྷ་ཅིག་གི་ད་ལྷ་ཟེར་ཡ་མ་རེད། འབྱུང་བོ་ཅིག་གི་ཆེད་དུ་དམ་སྲི་ཅིག་གི་ཆེད་དུ། དགའ་ལྡན་པའི་དམ་སྲི་ཁོ་ཡིན་ཟེར་བྱས་སོ་སོ་གི་ཁས་ལེན་བྱས་པའི་དམ་སྲི་དེ་གི་ཆེད་དུ། ཨ་ནི་ཅིག་ཤི་འཐམ་རོ་འཐམ་བྱེད་དགོས་ཡ་ལ་སོགས་པ་འདི་འདྲའི་གི་གནས་སྟངས་བསྟན་པའི་ཆེད་དུ་བྱེད་ཀྱི་ཡོད་པ་ཡིན་ན་ཧ་ཅང་ནོར་འཁྲུལ་ཅན་ཅིག་རེད་བསམ་གྱི་འདུག་འཇམ་མགོན་རྒྱལ་བའི་བསྟན་པ་ལ་སྙིང་ནས་ཤ་ཚ་བ་དང་དགའ་ཞེན་ཡོད་པ་ཅིག་ཡིན་པ་ཡིན་ན། དངོས་ཡོད་གནས་སྟངས་ཀྱི་རྗེ་རིན་པོ་ཆེ་གིས་ང་ཚོའི་ཕྱི་རབས་ཀྱི་གདུལ་བྱ་ལ་བཞག་པའི་ཨ་ནི་ཟབ་རྒྱས་ཀྱི་མདོ་སྔགས་ཀྱི་ལེགས་བཤད་དུམ་པ་18་དེ་ལ་བཤད་སྒྲུབ་སྒོམ་སྒྲུབ་ཉམས་བཞེས་ཀྱི་ཐོག་ནས་དངོས་གནས་དྲང་ནས་འཇམ་མགོན་རྒྱལ་བའི་བསྟན་པ་ལ་ལེགས་སྐྱེས་འཇོག་དགོས་ཡ་ཅིག་དང་། དེའི་ཐོག་ནས་སྐལ་བ་བཟང་པོ་གི་འཇུག་སྒོ་ཕྱེ་དགོས་ཡ་ཅིག་ཧ་ཅང་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་མ་གཏོགས་ཅིག་གིས་ཨ་ནི་ཅིག་རྩོད་གཞི་ཅན་ཅིག་གི་ལྷ་ཅིག་གི་ཆེད་དུ་ཅིག་ཧ་ཅང་གི་ཧར་རྒྱུག་ཚུར་ཕར་རྒྱུག་ཚུར་རྒྱུག་ཞེ་པོ་ཅིག་བྱས་ཅིག་དྲིན་ཅན་ལ་དྲིན་ལོག་བྱེད་ཡ་དང་། སོ་སོའི་གི་རིགས་མཐུན་གྱི་སྤུན་ཟླ་མི་རིགས་དེ་ཚོ་གི་གདོང་ལ་ལྟ་མ་ཕོད་པའི། མི་རབས་ཚ་རྒྱུད་ནས་ལྟ་མ་ཕོད་པའི་བྱེད་སྤྱོད་ངན་པ་ལོ་རྒྱུས་ཀྱི་ཐོག་ལ་ནག་པོ་བཟོ་ཡ་གི་འདི་འདྲའི་གི་ལས་ཀ་བྱས་པ་དེ་ཧ་ཅང་གི་ངོ་ཚ་བོ་ཅིག་དང་ངོ་གནོང་དགོས་ཡ་ཅིག་མི་རབས་ཚ་རྒྱུད་ལ་ཡང་ངོ་གནོང་དགོས་ཡ་ཅིག་ང་ཚོ་འདི་འདྲའི་གི་གནས་བབ་ཅིག་གི་འོག་ལ་ཡོད་པའི་སྐབས་ལ་ཁོ་ཚོ་དེ་འདྲའི་བྱས་ཡ་དེ་ཧ་ཅང་ངོ་གནོང་དགོས་ཡ་ཅིག་རེད་བསམ་བསམ་འདྲ་ཅིག་དྲན་གི་འདུག་ད་གལ་ཆེ་ཡ་དེ་ད་གིན་གོང་ནས་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ། ཟབ་རྒྱས་ཆོས་འཁོར་རྒྱ་ཆེན་པོ་མང་པོ་ཅིག་གནང་བའི་ནང་ལ། གལ་ཆེ་ཡ་དེ་མདོ་ཕྱོགས་དང་སྔགས་ཕྱོགས་ཀྱི་སྔགས་ཀྱི་གསང་སྔགས་ཀྱི་འཇུག་སྒོ་དབང་གི་ཐོག་ལ་ཡ་ཞུགས་ཡོང་དུས་སྐབས་ལ། བླ་མ་དང་སློབ་མའི་བར་ལ་དམ་ཚིག་མཐུན་པོ་ཅིག་མེད་པ་ཡིན་ན། ད་ཁོ་འགྲིག་གི་མེད་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་གཞུང་གི་ཁོ་དགོངས་གཞི་ཨ་མ་ཅིག་རེད། དེ་རེད་མ་གཏོགས་ཅིག་དམིགས་བསལ་གྱི་ལྟ་སྟངས་ཅིག་གི་ཐོག་ནས་རྒྱལ་བ་སྐུ་ཕྲེང་14་པས་ལོགས་སུ་ཅིག་རང་ལུགས་ཚུགས་ཆོག་པ་ཅིག་དང་དེ་རྩ་བ་ཉིད་ནས་ཆགས་བསྡད་ཡོད་མ་རེད། དེ་གསང་སྔགས་རྡོ་རྗེ་ཐེག་པའི་གཞུང་གི་ཁོ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཤིང་དུ་བྱེད་དགོས་པའི་སྐབས་ལ་དམ་ཚིག་དེ་ཧ་ཅང་གལ་ཆེན་པོ་ཅིག་ཡིན་ཙང་། དམ་ཚིག་ཉམས་པ་ཅིག་ཡིན་པ་ཡིན་ན། རྒྱལ་བ་སྐུ་ཕྲེང་ན་རིམ་དང་འབྲེལ་བ་ཡོད་བསྡད་པའི་དམ་ཚིག་ཉམས་པ་ཅིག་དང་དམ་ཚིག་སྲུང་ཚུལ་ཅིག་མ་ཐུབ་པ་ཅིག་ཡིན་ན། ཨ་ནི་གསང་སྔགས་ཀྱི་ཨ་ནི་ཆོས་འཁོར་བསྐོར་བའི་ཨ་ནི་གསུང་གི་བདུད་རྩི་དེ་མྱང་མ་ཆོག་ཡག་གི་གནས་སྟངས་ཅིག་ཆོས་རང་གི་ལྟ་གྲུབ་ཀྱི་ཐོག་ནས་ཐག་བཅད་བཞག་པ་ཅིག་རེད་བསྡད་ཤག་དེ་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ཆེ་ཡ་ཅིག་དེ་ངས་ད་གིན་གོང་ནས་ཞུས་པ་ནང་བཞིན་བསྟན་པ་ལ་དག་ཐེར་གནང་བྱས། དགེ་ཚུལ་སློང་བསྒྲུབས་བཞག་པ། དགེ་ཚུལ་སློང་བསྒྲུབས་བཞག་པ་ཧ་ཅང་གི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ལ་མེད་བསྡད་པའི་གནས་སྟངས་ཅིག་ད་ཁོའི་གྲངས་འབོར་གྱི་ཆ་ནས་ཧ་ལས་པ་ཅིག་ཡང་སྲིད་ཐུགས་ཐག་བཅད་བཞག་པའི་གྲངས་འབོར་དེ་ཧ་ལས་པ་ཅིག་རེད། སྟོང་ཕྲག་བརྒལ་བྱས། ཨ་ནི་དགེ་སློང་སྒྲུབ་བཞག་པ་དེ་ཁྲི་ཕྲག་ཕར་བརྒལ་བྱས། འདུག་སེ་བྱས་ནས་དགེ་ཚུལ་སྒྲུབ་བཞག་པ་ཡང་འདུག་སེ་བྱས་ནས་སྟོང་ཕྲག་ཁ་ཤས་བརྒལ་བསྡད་པ་གནས་སྟངས་འདུག་སེ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་འདུག་སེ་དམ་ཚིག་གི་ཐོག་ནས་མ་མཐུན་པ་ཅིག་ཡོང་པ་ཡིན་ན། དེ་རང་བཞིན་གྱིས་མན་ངག་རྐུ་ཐབས་སུ་གནས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་ཙང་དེ་འགྲིག་གི་མེད་པ་དེ་ཁོ་དམ་ཆོས་འདུལ་བའི་དགོངས་དོན་ཅིག་རེད་མ་གཏོགས་རྒྱལ་བ་སྐུ་ཕྲེང་14་པས་བཟོས་བཞག་པ་ཅིག་དང་དེ་འདྲའི་ཡང་ཆགས་ཀྱི་ཡོད་མ་རེད། ད་ལྷག་པར་དུ་ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལྟ་བུ་ཡིན་ན་ད་33་མ་འདུག་སེ་བྱས་ནས་གནང་གི་ཡོད་རེད། ང་ཚོས་སུས་ལྟ་བ་ཡིན་ན། ང་ཚོས་རྒྱལ་བ་སྐུ་ཕྲེང་ན་རིམ་ཕར་བཞག་སྟེ་ཆོས་བརྒྱུད་རིས་སུ་མ་ཆད་པའི་རྩ་བའི་སློབ་དཔོན་དང་། སྲས་ཀྱི་ཐུ་བོར་གྱུར་པ་མང་པོ་གིས་མཛད་འཕྲིན་རྒྱ་ཆེན་པོ་ཞེ་པོ་གནང་བཞག་པ་དེ་འདྲའི་བོད་མི་རིགས་ཀྱི་ནང་ལ་མ་ཟད་པའི་གཞན་གྱི་སྟོན་པ་ཐུགས་རྗེ་ཅན་བྱོན་པའི་སྐབས་ལ་ཡང་ཡུལ་གཅིག་ལ་དུས་གཅིག་ཏུ་གདུལ་བྱ་དེ་འདྲའི་ཐུན་མོང་གི་སྣང་ངོ་ལ་འབུམ་ཕྲག་མང་པོ་དུས་གཅིག་ལ་ཤར་བ་དེ་འདྲའི་ཁག་པོ་རེད། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་འདིས་དུས་གཅིག་ལ་ཡུལ་གཅིག་ཏུ་གདུལ་བྱ་མ་འདྲ་བའི་རིགས་དང་ཁམས་མ་འདྲ་བ་འདི་འདྲའི་དཔེ་དེ་འབུམ་ཕྲག་མང་པོ་ཅིག་ནས་ཨ་ནི་འདུག་སེ་གནང་ཐུབ་ཀྱི་ཡོད་པ་དང་། འདི་ཚོ་ཚང་མ་ང་ཚོའི་སྤུན་ཟླ་མི་རིགས་ཚོ་ཚང་མས་ཤ་ཁྲག་གཅིག་པའི་སྤུན་ཟླ་མི་རིགས་ཚོ་ཚང་མས་དངོས་གནས་དགའ་བ་སྒོམ་འོས་པ་ཅིག་རེད་མ་གཏོགས་ཅིག་གི། དེའི་ཐོག་ནས་ད་དེའི་ད་ལྟ་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཞལ་བཞུགས་པའི་སྐབས་ལ་དམ་ཚིག་དང་སྡོམ་པ་ཚུལ་བཞིན་སྲུང་བྱས་གསུང་གི་བདུད་རྩི་མྱང་དགོས་ཡ་དེ་རང་རང་གི་སྐད་མ་ཆད་པ་གསོ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཁོ་ཅིག་འཇིག་རྟེན་པའི་གྲགས་པ་ཅིག་གི་ཆེད་དུ། བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་དང་བཅས་པ་ཆག་འཇིག་གི་མཚམས་ལ་རྒྱ་ནག་གཞུང་དང་ཟླ་སྒྲིལ་གྱི་འཐབ་ཕྱོགས་གཅིག་གྱུར་གནང་བཞག་པ་དང་། འདི་ཚོ་གི་ཐོག་ནས་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡོད་པ་འདི་ཚོ་ཧ་ཅང་གི་མི་རབས་རྗེས་མ་ཚོ་ངོ་ཚ་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ག་ལ། རྗེ་རིན་པོ་ཆེ་བསྟན་པ་ལ་ཤ་ཚ་མཁན་ཅིག་ཡིན་ན། ནི་རྗེ་རིན་པོ་ཆེ་པོ་ཏི་18་ལ་བདག་པོ་རྒྱག་དགོས་ཡ་དང་། དེའི་ཐོག་ནས་བཤད་སྒྲུབ་སྒོམ་སྒྲུབ་ཉམས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་འཇིག་རྟེན་པའི་གྲགས་པ་ཅིག་གི་ཆེད་དུ་རྦད་དེ་ཅིག་ཁོ་འདྲ་མི་འདྲའི་ལས་ཀ་བྱེད་ཡ་ལ་སོགས་པ་འདི་ཚོ་ཚང་མ་ཅིག་སོ་སོ་གི་ཤ་ཁྲག་གཅིག་པའི་སྤུན་ཟླ་མི་རིགས་ཕྱི་ནང་གཉིས་ཀ་ལ་ཡོད་བསྡད་པ། ཕྱི་ནང་གཉིས་སུ་ཆད་བྱས་ད་ད་ལྟ་ཆག་འཇིག་གི་གནས་སྟངས་འདི་འདྲའི་ཅིག་གི་སྐབས་ལ་ངོ་ཚ་དགོས་ཡ་ཅིག་རེད་ལ། རྒྱ་ནག་གི་ལས་ཀ་མངགས་མཁན་ཚོ་གི་གདོང་པ་ལ་ལྟ་ན་ཡང་ངོ་ཚ་དགོས་པའི་གནས་སྟངས་ཅིག་ཨ་ལས་འདི་འདྲའི་མི་ཡང་ཡོད་རེད་ཟེར་བསམ་ཅིག་དེ་ཁོ་ཚོ་དེ་བསམ་བློའི་ནང་ལ་གད་མོ་ཤོར་ཡ་གི་གནས་སྟངས་ཅིག་ཧ་ཅང་མཐོང་ཆུང་བྱེད་བཞིན་པའི་གནས་སྟངས་ཅིག་ཆགས་བསྡད་པ། རྒྱལ་སྤྱིའི་སྒང་གི་བལྟས་ན་ཨ་ལས་འདི་འདྲའི་གི་གནས་སྟངས་ཡང་མི་འདི་འདྲའི་འདུག་ཨ་བསམ་བསམ་ཅིག་ཡོད། ཧ་ཅང་མང་པོ་ཡོད་མ། ད་ཉུང་ཤས་ཅིག་གིས་དེ་འདྲའི་བྱས་ནས་སོ་སོའི་ལམ་ལོག་ཏུ་ཚེ་འདི་དང་ཚེ་ཕྱི་མ་ལ་ལམ་ལོག་ཏུ་འགྲོ་གི་ཡོད་པ་མ་ཟད་པའི་ཨ་ནི་ཅིག་ཁོ་ཕྱི་རྒྱལ་གྱི་མི་རིགས་ཁ་ཤས་ལ་ཡང་འཇིགས་སྐུལ་བྱེད་བྱས་དེ་ཚོ་ཚང་མ་ལམ་ལོག་ཏུ་འཇུག་པ་དེ་ཚོ་ཚང་མ་ཧ་ཅང་གི་མ་འོས་པ་ཅིག་རེད། དེ་ཚོ་ལ་བསམ་བློ་གཏོང་དགོས་པ་ཅིག་ཆགས་བསྡད་ཤག་ཟེར་གྱི་ད་དེ་ཞུ་ཡ་དང་། དེ་ནས་ད་གལ་ཆེ་ཡ་དེ་འདི་ཚོ་གི་ཐོག་ནས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་ལ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཁོ་ཐུགས་བསྐྱེད་སྨོན་ལམ་རླབས་པོ་ཆེ་ད་མང་པོ་ཅིག་གནང་བ་ཡིན་ཙང་། ད་ལོག་སྒྲུབ་ག་ཚད་ཅིག་ཞུས་པ་ཡིན་ན། ད་མ་ལ་བུ་ཡིས་ལོག་སྒྲུབ་ག་ཚད་ཅིག་ཞུས་པ་ཡིན་ན་ཡང་ཕྱིར་ཞིང་བརྩེ་བའི་འཛུམ་གྱིས་བསུས་པ་ནང་བཞིན་གྱི་བྱས་རྗེས་སྐྱབས་མགོན་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་དགོས་ཡ་དང་། དེ་ཚོ་ལ་གཟིགས་པ་ཆེན་པོ་གི་ཐོག་ནས་ད་དུང་ཡིན་ན་ཡང་ང་ཚོ་ད་ཅིག་འདི་འདྲའི་བོད་མི་རིགས་ཀྱི་ནང་ལ་ཉུང་ཤས་ཅིག་འདི་འདྲའི་ཡོང་གི་ཡོད་རེད། ཐུགས་ཕམ་ཡག་གི་གནས་ཚུལ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ཅིག་ཐུགས་སྟོབས་ཆེ་ཆེར་གྱི་ཐོག་ནས་ད་དུང་སངས་རྒྱས་ཀྱི་བསྟན་པ་དང་ང་ཚོ་བོད་མི་རིགས་ཀྱི་བསྟན་པ་ཆག་འཇིག་གི་མཚམས་དེ་ཐུགས་སྟོབས་ཆེར་སྐྱེད་བྱས་བྱས་ཨ་ནི་ཅིག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཁོང་གི་ཅིག་ཐུགས་དགོངས་ག་རེ་ཡོད་ན་ད་ཅིག་ཉེ་བ་ཉིད་དུ་གྲུབ་ཐུབ་ཡ། གཞིས་བྱེས་མཉམ་འཛོམས་ཡོང་ཡ། འདི་ཚོ་གི་ཆེད་དུ་ཨ་ནི་དེ་གོ་སྐབས་འདི་བརྒྱུད་བྱས་བྱས་ང་ཚོ་ཨ་ནི་ཅིག་སྨོན་ལམ་ཞུ་ཡ་ད་རང་ཡིན། ལགས་སོ། ད་མཚམས་འདི་ནས་ད་དེ་རིང་གི་ང་ཚོའི་གི་བགྲོ་གླེང་གི་ལས་རིམ་འདི་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོའི་གི་གླེང་མོལ་ཞུ་ཡས་ཀྱི་བརྗོད་གཞི་འདི་དོལ་རྒྱལ་དང་ཨ་ནི་དོལ་རྒྱལ་གྱི་དཀའ་རྙོག་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་གི་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་བོད་མི་མང་དགེ་ལུགས་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ནོར་བུ་དོན་ལྡན་ལགས་གཉིས་ཡིན། རྣམ་པ་གཉིས་ཀ་ང་ཚོའི་གི་ལས་རིམ་ནང་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་།